དེ་རིང་སྐབས་སུ་བབ་པ་ལ་ད་ཨ་ཁུ་སྐུ་ཕྲེང་དགུ་བ་རྗེ་བཙུན་བློ་བཟང་ལུང་རིགས་རྒྱ་མཚོ་དཔལ་བཟང་པོ་མཆོག་གི་རྣམ་ཐར་མདོར་བསྡུས་ཟེར། དེ་ཆེས་དང་པོ་ལ་ད་ཤི་ཨེ་ཤི་ལྟ་རྒྱུ་དེ་འདྲ་ཟིག་ཡིན། དེ་ནི་དེ་འདྲ་ཡིན་ན་སྔ་རབས་རྒད་པོ་གི་ཁ་རྒྱན། ཚེ་རབས་རྩིས་པོ་གི་རྣམ་འཇོག་འོ་ད་རྒད་པ་ཐམས་ཅད་ཀྱི་རྫོགས་སྒོ་ནི་རང་ཉིད་ལ། གཏམ་ཁ་དྲི་མེད་རྫོགས་སྒོ་ནི་བཙལ་བསྡད་ཟེར། སྐད་ཆ་བཤད་བསྡད་ཟེར་ཏེ། འོ་ང་མཐོང་ཐོས་མྱོང་གསུམ་འོ་ཟེར། ང་སེམས་ནང་ལ་རྫོགས་སྒོ་ནི་འོ་ཟེར། ད་དེ་རྫོགས་སྒོ་ནི་ཡན་ཐུབ་མ་ཐུབ་མེད་ཟེར་ཟེར། ད་ནི་རྫོགས་སྒོ་ནི་ས་ད་ན་ད་ངས་དེ། ཁྱེད་རྣམ་པ་ལ་ཤི་ཨེ་ཤི་ལྟ་རྒྱུ་དེ་འདྲ་ཟིག་ཡིན། དེ་ནས་ད་རང་ཉིད་འདྲ་ཡིན་ན་སྐབས་དེ་གི་དུས་ཚོད་དེ་གི་ནང་ནས་སྐྱོ་བོ་ལ་མ་རེད། ངས་རྫོགས་སྒོ་གནས་ཚུལ་ཟབ་མོ་སྲིད་སྐྱོང་གི་ཤེས་ལ་མ་རེད། དེ་ཡིན་ན་ཡང་ད་རྒད་པ་ཐམས་ཅད་ཀྱི་རྫོགས་སྒོ་ནི་ང་ཁ་བརྡ་དྲི་མེད་བཙལ་བསྡད་ཟེར། དེ་ང་རྣམ་འཇོག་ཁུལ་སོང་ཟེར། སེམས་ནང་བཞག་བསྡད་ཟེར་ཏེ། ཡན་ཐུབ་མ་ཐུབ་མེད་ཟེར་ཟེར། དེ་ནི་ཆེས་དང་པོ་ལ་རྫོགས་སྒོ་ཤི་ཨེ་ཤི་ལྟ་རྒྱུ་དེ་འདྲ་ཟིག་ཡིན། འོ་དེ་ནས་བླ་མ་ཁོང་རིགས་ཀྱི་རྫོགས་སྒོ་ད་ཡབ་ཡུམ་དེ་རྣམ་གཉིས་ཀྱི་གདུང་རུས་ནས་འགོ་བཟུང་སྟེ་ལོ་རྒྱུས་ཚོ་ཡི་དེ་ཤེས་དགོས་རེད་ཟེར་ཟེར་གི། དེ་ནས་ཁོང་རིགས་རྫོགས་སྒོ་ནི་ད་ཕ་ཡབ་འདྲ་ཡིན་ན་ཡབ་འདྲ་ཡིན་ན་རྫོགས་སྒོ་ད་ལ་ལས་ཀྱི་རྫོགས་སྒོ་འཁོར་དཀའ་སྡུག་རེད་རྫོགས་ལ་རེད། ལ་ལས་ཀྱི་མ་རེད། བལ་བོ་རྫོགས་སྒོ་སོ་ར། འོ་བལ་བོ་དག་ཡིན་དེ་རེད་རྫོགས་སྒོ་ནི་ད་བཤད་ཚུལ་ཉན་འོ་ལ་རེད། དེ་བཤད་ཚུལ་ཉན་དེ་རྫོགས་སྒོ་རང་གི་རྫོགས་སྒོ་ནི་ད་གོ་ཐོས་མྱོང་གསུམ་འོ་ཟེར་ཏེ། ད་རྫོགས་སྒོ་ཆེ་ལྷག་པོ་བསམ་མེད་ཟེར་ཟེར། ཁྱེད་རྣམ་པ་ལ་རྫོགས་སྒོ་རུ་ད་ཤི་ཨེ་ཤི་ལྟ་རྒྱུ་དེ་འདྲ་ཡིན། དེ་ནས་མ་ཡུམ་འདྲ་ཡིན་ན་ད་རུ་པ་རྫོགས་སྒོ་སུ་རུ་རེད། སུ་ཟ་དགེ་ལེབ་རྫོགས་ལ་རེད། དེ་ནས་རྫོགས་སྒོ་ནི་དེ་གི་མ་འདྲ་ཡིན་ན་རྫོགས་སྒོ་ནི་ད་ད་ལྟ་བླ་མ་ཡིད་དགའ་ཤེས་རབ་ཀྱི་ལྕམ་སྲིང་། འོ་ར་ཟ་མཚོ་སྐྱིད་རྫོགས་རྒྱུ་དེ་ཡིན་ལ་རེད། དེ་ནས་སྤྱིར་བཏང་ར་རྒྱུད་རྫོགས་རྒྱུ་དེ་རུ་པ་དེ་འདྲ་ཡིན་ཧ་ཙེ་རྒྱན་ནི་རྫོགས་སྒོ་ནི་ད། ཁོ་རུས་རྒྱུད་དེ་གི་ལོ་རྒྱུས་ཀྱི་ཐོག་ནས་རྫོགས་སྒོ་ནི་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་མྱི་རླབས་ཆེན་མང་པོ་ཟིག་རྫོགས་སྒོ་འཁྲུངས་བསྡད་ཟིག་གི་ལོ་རྒྱུས་རྒྱུ་མཚན་དེ་འདྲ་ཟིག་རེད་འདི་ད། འོ་དེ་ནས་ཕ་ཉམས་གསོ་སྡེ་བའི་གི་རྫོགས་རྒན་རབས་ཐམས་ཅད་ཀྱི་ཁ་རྒྱན་ངག་རྒྱན་ལ། འོ་ད་ར་རྒྱུད་མ་རེད། རི་རྒྱུད་རེད། འབྲི་ནས་རིན་ཆེན་རི་རྒྱུད་རེད་རྫོགས། ད་ར་རྒྱུད་ཚང་རྫོགས་རྒྱུ་དེ་རྫོགས་སྒོ་ནི་ད་སྟོང་ཉམས་གསོ་སྡེ་བ་གི་རྫོགས་སྒོ་མཆོད་བསྟོད་བཙལ་ས་གི། སོ་སོ་མཆོད་བསྟོད་བཙལ་ས་གི་རྫོགས་སྒོ་འབྲི་ནས་རིན་ཆེན་རྫོགས་གཞི་བདག་རྩ་ཆེན་བཀྲ་མོ་རྫོགས་ལ་ར། ད་དེ་གི་རྫོགས་སྒོ་ནི་རི་རྒྱུད་རེད། དེ་གཞི་བདག་གི་རྒྱུད་རེད་རྫོགས། ཚན་ཁ་དེ་འདྲའི་རྫོགས་གྲུབ་དེ་ཞེས་དེ་ནས་ཉམས་གསོ་རོགས་གི་ཁ་རྒྱན་ངག་རྒྱན་ལ་ར་རྒྱུད། ཐུབ་རྒྱུད། བན་རྒྱུད་སང་། ཕ་ཉམས་གསོ་ཕྱག་གི་གཞུང་ཤིང་མཛད་དེ་འདྲའི་རྫོགས་གྲུབ་རེད་ཞེས་དེ་ནས་ངེད་རོགས་ཡིན་ན་གོ། སྤྲི་མདོ་བན་སང་སྒོ་ར་འོག་སང་། ཕ་རྗེ་བཟང་ཕྱག་གི་གཞུང་ཤིང་མཛད་དེ་འདྲའི་རྫོགས་ལ་རེད། དེ་འདྲ་ཡིན་དུས་ས་ད་ན་ད་བླ་མ་ཡིད་དགའ་ཤེས་རབ། དགེ་སློང་བློ་ཡག་མཛེས་རྒྱན། དགེ་སློང་མཛེས་རྒྱན། ཡིད་དགའ་ཤེས་རབ། དེ་ནས་ར་རྒྱུད་བློ་བཟང་ཐུབ་བསྟན། ད་ནས་རྫོགས་སྒོ་ནི་ས་ད་ན་ད་རྫོགས་སྒོ་ར་རྒྱུད་བློ་ཆོས་ལ་སོགས་པ། འོ་ད་རྫོགས་སྒོ་ནི་ཅི་ཞིག་གསེར་ཕྲེང་བ་འདྲ་ཟིག་ར་རྒྱུད་ཀྱི་རི་རྒྱུད་ཐོག་ལ་བཙོང་མྱོང་ལ་རེད། ད་ནས་རྫོགས་སྒོ་ནི་ད་ར་རྒྱུད་རྫོགས་སྒོ་ནི་ད་ད་འཇམ་མོ་རྫོགས་རྡོ་རྗེ་དེ་དེ་ནས་རྫོགས་སྒོ་ནི་ད་ད་ར་རྒྱུད་རྫོགས་སྒོ་ནི་ཆོས་བཟང་རྫོགས་སྒོ་ད་བླ་རབས་རྫོགས་སྒོ་ནི་ད་དགྲ་ཇག་དམག་ལས་ཀྱི་ཀྱང་བཙལ་དེ་དེ་ཚུ་རུ་བཙལ་རིགས་རྫོགས་རྡོ་རྗེ་ད་དེ་མཐོན་པོ་ལ་སོགས་པ་རྫོགས་སྒོ་ནི་ད་ངོ་མའི་ངེས་པ་དོན་གྱི་གི་རྫོགས་སྒོ་དཔའ་བོ། མང་པོ་ཟིག་རྫོགས་སྒོ་ར་རྒྱུད་ཀྱི་རི་རྒྱུད་རྫོགས་དེ་ཐོག་བཙོང་མྱོང་མཁན་ཟིག་མདོ་དོན་རྫོགས་སྒོ་ར་རྒྱུད་ཀྱི་རི་རྒྱུད་རྫོགས་དེ་ལ་རྫོགས་སྒོ་ནི་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་མྱི་སྣ་རླབས་ཆེན་མང་པོ་བཙོང་བསྡད་ཟིག་གི་རྒྱུ་མཚན་འདྲ་དེ་འདྲའི་ཡིན་ཤེས་འུ་ད་ཤི་ད་ཚེ་སྔ་རྒད་པོ་གི་རྫོགས་སྒོ་ཁ་རྒྱན་ལ་ཉན་དུས་དེ་འདྲའི་ཡིན་དུས་རྫོགས་སྒོ་ད་ཁོང་རིགས་མ་ཡུམ་གི་རྫོགས་སྒོ་མ་ཡུམ་ཁོང་རིགས་ཨ་ཡེ་གི་གདུང་རྒྱུད་འདྲ་ཡིན་དུས་རྫོགས་སྒོ་ར་རྒྱུད་རྫོགས་དེ་ཤི་ད། དེ་ནས་ཁོང་གཉིས་རིགས་ཨ་མྱེས་ཀྱི་གདུང་རྒྱུད་ད་མ་ཡུམ་གྱི་རྫོགས་སྒོ་གདུང་རུས་དེ་ཕ་ངོ་གི་གདུང་རུས་དེ་རྫོགས་སྒོ་ད་སུ་རུ་ཡིན་རེད། སུ་ཟ་དགེ་ལེགས་རྫོགས་ལ་རེད། འོ་ད་མ་དངུལ་ནས་རྫོགས་སྒོ་རུ་ཆེན་མྱིང་དེ་རྫོགས་སྒོ་ར་རྒྱུད་དེ་སུ་རུ་མྱིང་ཡིན་ལ་རེད། འོ་ད་དེ་འདྲའི་ཟིག་རེད། དེ་ནས་རྫོགས་སྒོ་ནི་ད། འོ་དེ་ནས་ཁོང་རིགས་རྫོགས་སྒོ་ནི་ད་འཁྲུངས་ལོ་འདྲ་ཡིན་ན་1967། སྤྱི་གི་67གི་ལོ། རབ་གནས་མེ་ལུག་གི་ལོ། འབྱུང་བ་མེ། ལོ་རི་ལུག་འོ་ད་མེ་ལུག་གི་ལོ་ལ་དེ་ནས་རྫོགས་སྒོ་རུ་ད་ཁོང་རིགས་འཁྲུངས་ལ་རེད། དེ་ནས་འཁྲུངས་ས་གི་ས་གནས་འདྲ་ཡིན་ན་རྫོགས་སྒོ་ནི་ད་ཕ་རྗེ་བཟང་སྡེ་བ་ལ་ད་རྒྱབ་རི་ལ་ཡོ་ཆེན་དཔོན་པོ། མདུན་རི་ལ་བདེ་ཆེན་གཉིས་ཀ་རྫོགས་འདུག་མདུན་རི་བདེ་ཆེན་གཉིས་ཀ་ད་གཞི་བདག་གྲོགས་འཕྲིན་ལས་ཀྱི་སྤྲང་མོ་ཡིན་རྫོགས་ལ་རེད། དེ་གི་འོ་རྫོགས་སྒོ་ནི་ད་མདུན། འོ་རྒྱང་ཁ་པད་མའི་ཁྲ་ཁྲིག་གི་རྫོགས་སྒོ་ནི་ད་གཡས་ཟུར། བདེ་ཆེན་ཆོས་འཁོར་ལྷུང་རྫོགས་དུ་ས་གི་ཁྲ་ཚང་ཁོག་ད་ན་བླ་མ་ཡིད་དགའ་ཤེས་རབ་སྣང་ཚང་གི་རྫོགས་སྒོ་བླ་བྲང་དེ་འོ་ལེན་ཤི་ད། ད་དེ་ནས་ཁོང་རྫོགས་སྒོ་འཁྲུངས་ལེན་ཤི་ད། ད་ངོ་མཚར་བའི་གི་རྟགས་དང་མཚན་མ་མང་པོ་གི་སྒོ་ནས་དེ་ནས་མཚན་དཔེའི་མེ་ཏོག་བཞད་ཡོང་ལེན་ཤི་ད། ད་དེ་ལོ་སྤྱི་གི་67ལོ་རེད་ཤི། འོ། དེ་ནས་ཁོང་རུ་གདུང་རུས་དེ་ཐིག་ནས་ས་ཤིས་ཟིག་སྒོ་ཐིག་ཟིག་ཟིག་ད་ཨི་ནི་ཨི་ཚང་ནི་ངས་དེ། ཁྱེད་རྣམ་པ་ལ་རྫོགས་སྒོ་ནི་ཤ་ལ་མགོ་པགས་ཚེ་དེ། ད་ཙི་ཤི་ཤི་ད་ཀྱི་དེ་འདྲའི་ཡིན། དེ་ནས་ད་རྒད་པ་རྣམས་ཀྱིས་གཅིག་འདི་རྫུ་འཕྲུལ་ད་རྫུ་དུས་ད་རྗེ་བཟང་དཔོན་ནོར་རྒྱས་རྫུ་གི་དེ་གི་སྲས་མི་དབང་བསོད་ནམས་སྟོབས་རྒྱལ་དགེ་རྒྱས་བར་མ་ཚང་ལ་རྫོགས་གོ་ནི་ད། ངས་བཙལ་བསྡད་རྫོགས་གོ་ནི་མི་དབང་བསོད་ནམས་སྟོབས་རྒྱལ་གི་བདག་མོ་ད་ད་ལྟ་རྗེ་བཟང་པད་དཀར་ཚོ་མ་གི་ཁ་རུ་ལྷག་དེ་པད་དཀར་བདེ་ཆེན་དེ་མཐོན་པོ་གི་མ་ཚེ་རྗེ་བཟང་དཔོན་ཚང་གི་རྫོགས་གོ་ནི་ད་ཨོ་མནའ་མ་བཙལ་ཚེ་རྫོགས་གོ་ནི་སུ་ཡ་དམ་དྲ་ཚིག་གི་འོང་དུས། དེ་ནས་རྗེ་བཟང་དཔོན་དེ་དེ་རྫོགས་གོ་ནི་ད་དགེ་རྒྱས་བར་མ་གི་བེར་དཔོན་གཉིས་ཁ་བ་ལ་འབྲེལ་བ་ཤུགས་ཆེན་པོ་ཟིག་འཐེན། དེ་འབྲེལ་བ་ཤུགས་ཆེན་པོ་འཐེན་དུས་དེ་ནས་རྗེ་བཟང་ནོར་རྒྱས་རྣམ་ཚང་གཙོ་བོ་བྱས་ལ་དཔོན་སྐུ་སྡེ་བ་དེ་ལོ་རྟག་པར་ད་དེ་ནས་དགེ་རྒྱས་བར་མ་ལ་འགྲོ། ཉེན་རྟོག་ལ་དེ་འདྲ་ཚིག་བསྡུས་དུས་དེ་ནས། དེ་ནས་དེ་དུས་བལ་པོ་དར་ཞིང་དེ་རྗེ་བཟང་ནོར་རྒྱས་དེ་དེ་མི་དབང་བསོད་ནམས་སྟོབས་རྒྱལ་ཁོང་ཡབ་སྲས་གཉིས་ཀྱི་རྫོགས་གོ་ནི་ད། སྐུ་སྲུང་རྫོགས་གོ་ནི་འདྲ་ཧོར་འདྲ་རྫོགས་གོ་ནི་འདྲ་ཞབས་ཕྱི་ཚད་ཁྲིད་འགྲོ་དུས་དུས། དེ་ནས་རྫོགས་གོ་དུས་ད་དགེ་རྒྱས་འཐེན་ཚད་དུས་ད་དགེ་རྒྱས་ནི་རྒན་པ་འོ་གི་ཆེ་ཟུར་རྫོགས་ཆེན་ཚོ་དེ་ཉིད་རེད་རྫོགས་དུས་ད། དེ་ནས་ཟུར་རྫོགས་ཆེན་གཉིས་ཀྱི་ནང་ནས་ཟུར་རྫོགས་ཀྱི་དེ་བཀའ་བརྒྱུད་ཀྱི་རྒན་པ་ཡིན་ཤེས་ད། ད་དེ་ན་ལ་རྫོགས་གོ་ནི་ཟུར་འཁོར་འདས་རྩ་རྫོགས་འཆང་ཟེར་རྒྱག་རྒྱུ་ལ་ཡིན་ཤེས་ད། དེ་འཆང་དེ་རྒྱག་དུས། ཚང་མ་དེ་འཇིག་ཡིན་འགྲོ་རྫོགས་གོ། ད་དེ་རྫོགས་འཆང་དེ་བཙན་ལེབ་ཆེན་པོ་རེད། མཐོང་ཐོས་དྲན་རིག་ཐམས་ཅད་རྫོགས་གོ་ནི་ད། ད་རྫོགས་གོ་བཀག་པ་ཅིག་ལྡན་ཆ་དགོས་སེ་ཚང་མ་རྫོགས་གོ་ནི་བདེ་ལྡན་ཞིང་ལ་སྐྱེ་རྒྱུ་གི་དེ་ནི་ཕན་ཐོགས་ཆེན་པོ་རེད་ཟེར་ཚང་མ་དེ་འགྲོ་དུས་རེད་ཤི། འགྲོ་དུས་དུས་ཟུར་ཚང་ལ་བཀའ་བབས་རིག་འཛིན་རྒྱ་མཚོ་ཟེར་རྫོགས་གོ། ད་བླ་མ་འཇིགས་པ་ཟེར། འདས་མ་འོངས་ད་ལྟ་དུས་སུ་ལ་མཐའ་སྐྱུ་རུ་ར་བཞག་པ་ནང་བཞིན་གྱི་མཆན་འགྲེང་མཁན་ཟིག་རེད་རྫོགས་དུས་ད། དེ་ནས་བཀའ་བབས་རིག་ཞལ་གྱི་བླ་མ་དེ་བས་ཀྱི་རྫོགས་གོ་ནི་ད། བལ་པོ་དར་ཞིང་དེ་ལ་འོ་ད་ཁྱོད་རྫོགས་གོ་ནི་མ་འོངས་པ་བླ་མ་ལྡན་གྱི་རྫོགས་གོ་ནི་ཕ་ཚིག་ལུགས་ཀྱི་རྫོགས་གོ་ནི་ལས་དང་བསོད་ནམས་སྔོན་གྱི་སྨོན་ལམ་ཟིག་གདའ། དེ་ནས་རྫོགས་གོ་ནི་བླ་མ་ལྡན་གྱི་ནང་ནས་བླ་མ་ལྔ་འཁྲུངས་ཚད་དེ་རྫོགས་གོ་ནི་བཀག་པ་ཅིག་ལྡན་ཆ་དགོས་ཟིག་རྒྱག་འོང་ཤེས་སུ་མི་གདའ། དེ་རྒྱག་འོང་ནི། ཁྱོད་སྲོག་ལ་རྫོགས་གོ་ནི་བར་ཆད་ཡོད་ཤེས་སུ་མི་གདའ་གསུང་བ། དེ་ནས་བཀའ་བབས་རིག་འཛིན་རྒྱ་མཚོ་གི་ཚར་བཞི་རྫོགས་གོ་བྲིས་ཏེ། དེ་བལ་པོ་དར་ཞིང་ལ་གནང་། གནང་འདི་བལ་པོ་དར་ཞིང་གི་དེ་རྫོགས་གོ་ནི་ག་ཡི་ནང་ལ་རྫོགས་གོ་ཡག་འགྲོ་དུ་ཤིང་བོ་རེད་རྫོགས་དུས་ད། དེ་ནས་རྫོགས་གོ་ནི་ད་བཀའ་བབས་རིག་འཛིན་རྒྱ་མཚོ་རྫོགས་ཀྱི་དེ་གི་ད་སྤྲང་མོ་རྫོགས་གོ་ནི་མཁྱེན་རིག་སྒང་རིག་ད་དེ་གི་མི་དགོངས་པ་མི་མཁྱེན་པ་འོ་མ་རྫོགས་རྫོགས་དུས་དུས་ད་རྒན་པ་ཐམས་ཅད་གི། དཔེར་ན་རང་ཉིད་ལ་ཉམས་མྱོང་བ་ཟེར་ཟེར་གི་ང་ཨ་ཡི་དེ་གི་སྙིང་པོ་ང་ཞང་པོ་ཟིག་རྫོགས་གོ་ནི་ད། བ་ལ་རག་རྫོགས་གོ་ནི་ཞང་པོ་ཉག་ལ་རྒྱལ་བ་རྫོགས་རིག་དེའི་མཚམས་དེ་ནས་གྲགས་ཆེན་སེང་ཕྲུག་ལོང་བ་དེ་རྩིས་ཀྱི་འོང་དུས་ལོ་10་གི་ཐམ་པ་ཡིན་ཤེས་ད་ཞང་པོ་དར་ཞིང་དེ། ལོ་ཀའི་ནང་ལ་རྫོགས་གོ་འདི་འདྲ་མཁས་པ་ཤེས་ག་ཚོད་དེ་ནས་བཟང་རྒྱུ་ཐིག་སེ་བཟང་དེ་དེ་ལོ་ཀའི་ནང་དེའི་ཐིག་སེ་དེ་འདི་འདྲི་དུས། བཀའ་བབས་རིག་འཛིན་རྒྱ་མཚོ་གི་བཙོན་ཁང་ནང་ལ་གཡོག་བསྡད་སེ་ང་ལོ་དུ་ཐར་ས་ཤེས་ན་ཟེར། ཁོར་ཁྱོད་ལོ་དང་གཏན་ང་ཐར་ས་ངས་རྫས་ལེན་ཟེར། ད་ཁྱོད་ས་འདྲི་ས་འདྲི་ཅན་རྫོགས་འདུག་ཟླ་བོ་སོང་། བཀའ་བཀྱོན་གནང་སོང་ཟེར་ཁོ་ལ། དེ་ལྟར་ངོ་མ་ཁོ་ལོ་75་ཏག་ཏག་གི་ཐོག་ནས་ལ། རྗེ་བཟང་གོ་སོང་ཚུལ་ཡ་ཕ་རི་ལ་དེ་ཚེ་འདི་འདི་འདི་ད་རྫོགས་གོ་ནི་ཤི་སོང་རིག་དེ་འདྲའི་ཚིག་ཀྱང་འདི་ད་བླ་མ་ཐིག་བཀྲ་ར་བ་གང་གང་ཤེས་བ་ཟིག་བསམ་ཟེར་འདྲ་ཟིག་ང་བ་རྫོགས་གོ་ནི་ཡིད་ཆེས་ཀྱི་དད་པ་འདྲ་ཐོན་སོང་། ད་ནི་དགེ་རྒྱས་ཁོང་རང་ཉིད་ནང་འགའ་དྲིས་ལ་ཡིན་ད་བཀའ་བབས་རིག་འཛིན་རྒྱ་མཚོ་གི་མི་དགོངས་ཟེར་འོ་མ་རྫོགས་འདུག་ད་ནི་ནང་འདས་སོང་རིག་ཀྱང་ག་ཟེར་ངས་ད་འདྲ་དགེ་རྒྱས་རང་ཉིད་འདྲ་ལྷ་རྗེ་བསྟན་འདྲི་ཀྱང་ག་ཐོན་ཟེར་ཁ་ཙ་དྲིས་དེ་ལ། འོ་རྫོགས་གོ་ནི་ད་63་ལོ་དེ་འདྲ་ཡ་མ་ཟིག་འདས་སོང་རིག་རྫུ་འཕྲུལ་ད་རྫོགས་ཁག་དུམ་བུ་དེ་འདྲའི་རྫོགས་འདུག་དེ་ནས་བལ་པོ་དར་ཞིང་ལ་ད་བླ་མ་ལྔ་ཨ་ན་རྫོགས་གོ་ནི་ད་བཀའ་བབས་རིག་འཛིན་རྒྱ་མཚོ་གི་ལུང་བསྟན་གནང་ཟེར་བླ་མ་ལྔ་སེང་ག་འཕྲང་རིག་རྫུ་དུས་རྒན་པ་ཐམས་ཅད་ཀྱི་སྐྱ་རྫུ་འཕྲུལ་ད་རྫུ་དུས་བླ་མ་ནང་ནས་འོ་གི་ཆེ་ཡ་དེ་ཁྲ་རུ་མཚན་ཚང་སྤྲུལ་སྐུ་འཕྲང་རིག་རྫོགས་འདུག་ཁྲ་རུ་མཚན་ཚང་སྤྲུལ་སྐུ་སྒོམ་སྙིང་རྫོགས་གོ་ནི་སྟག་རིག་ཞིག་དེ་རྫོགས་གོ་ནི་ཡི་ལྗོན་གསེབ་རོགས་ས། ད་ད་ལྟ་རི་ཆེན་རོགས་ས་རིག་དེ་ཞིག་ད་ཚེ་སྔ་ལྗོན་གསེབ་གི་ས། བི་ཐེན་གྱི་ཧ་རྫོགས་བི་ཐེན་ཁ་གུག་རྫོགས་ད་ཡི་ཐུ་ཤི་གོང་འོག་རྫོགས་ཀྱི་འགའ་འུ་རིག་སི་ས་ཟིག་ང་འགྲོ་མ་མྱོང་། གོ་ཟོས་དེ་རིག་དེ་ནས་རྫོགས་གོ་ནི་ད་བལ་པོ་དར་ཞིང་ཚོང་རོགས་འགྲོ་བ་དང་འདྲ་ཚིག་འདི་ཤེས་དེ། དེ་ནས་རྫོགས་གོ་ནི་སྤྲུལ་སྐུ་མཚན་ཚང་འཕྲང་། དེ་ནས་སྤྲུལ་སྐུ་མཚན་ཚང་འཕྲང་འོང་དུས་རྫོགས་གོ་ནི། ཨོ་ད་དེ་ཉིན་མོ། དེ་ནས་ཆུ་ཟོ་ནང་ལ་ཆུ་བཏོན་བཞག་ཟེར་དང་འདྲ་ཚང་མ་འོ་མ་ལ་འཇུས། དེ་ནས་ངོ་མཚར་བའི་རྟགས་མཚན་མང་པོ་ཐོན་ཏེ་དེ་ནས་སྤྲུལ་སྐུ་མཚན་ཚང་ཁྲ་རུ་མཚན་ཚང་སྤྲུལ་སྐུ་ད་འཕྲང་རིག་རྫོགས་འདུག་ཁྲ་རུ་མཚན་ཚང་སྤྲུལ་སྐུ་ད་ལྟ་འོ་རྒྱལ་དགུང་ལོ་62་ཀྱི་རིགས་ཤིག་སྒོམ་སྙིང་སྟག་རིགས་ཤིག་ཁྲ་རུ་མཚན་ཚང་སྤྲུལ་སྐུ་དེ་རྣམ་ཕ་བྲལ་མ་ཡང་དུས་ད་སྤྲུལ་ཟ་ཡིན། སྤྲུལ་རྫོགས་གོ་ནི་དབང་དུས་རྫོགས་ཀྱི་དུས་ཀྱི་སྲིང་མོ། ངེད་རང་རྗེ་བཟང་གཞུང་མ་ཡིན། སྤྲུལ་མདོ་དཔོན་སང་སྒོ་ར་འོག་སང་ཕ་རྗེ་བཟང་ཕྱག་གི་གཞུང་ཤིང་རྫོགས་དུས་ཀྱི་གྲལ་ནས་ཡིན། མ་རྒན་ཉང་དོན་གྲུབ་མཚོ་མོ་རྫོགས་རྒན་པ་ནང་གི་མ་རྒན་དོན་ཡག་དེ་རྫོགས་དུ་འདུག་ཡིན། ད་བལ་པོ་ལ་དེ་ཁོག་ཆེན་གི་མི་རིགས་རེད། དེ་ལ་བཟོ་དགོས་ན། ཨོ་བཟོ་དགོས་མ་གི་དེ་ཡང་ཁོང་གཉིས་རྒྱུད་ལ་ད་སྤྲུལ་སྐུ་ཆ་ཚང་འཁྲུངས་རེད་བཟོ་འདུག་དེའི་མཚམས་དེ་ནས་ད་ཚུར་ལ། ད་ལྟ་བླ་མ་ཨ་ཁུ་གི་བཟོ་དགོས་མ་ཡང་། དགེ་ལེགས་སུ་ཟ་དགེ་ལེགས་དེ་ལ་བཟོ་དགོས་བལ་པོ་དར་ཞིང་དེ་གི་འོང་འབྲེལ་བ་བྱས་བསྡད་དུས། འོ་ད་དེ་ལ་བཟོ་དགོས་ན། བླ་མ་ད་ལྟ་ངས་ཁ་ཚོན་བཟོ་དགོས་ཨ་ཁུ་དཔལ་ལྡན་གི་ཡང་སྲིད། འོ་ཆུང་དུས་མཚན་ལ་ཟླ་བ་སྟབས་བདེ། ཆེ་དུས་མཚན་ལ་གཙུག་ཏོར་རྣམ་རྒྱལ་ཞེས་བྱ། བུ་ཆུང་སྨོ་བའི་ཡུལ། གཟི་བརྗིད་ཆེན་པོ་མ་ཅན་ཟིག་འཁྲུངས་རེད་ཟེར་བཟོ་འདུག་གི། ད་དེ་འཁྲུངས་རེད་བཟོ་འདུག་ད་དེ་ལོ་རེ་ཕལ་ཆེར་ཡོད་འདྲ་ཙི་ཡིན་ནོ་ཤ་ཟིན་ཟིན། ད་ངས་དགུང་ལོ་89་ཐོག་ནས་བཟོ་དགོས་ནི་ད་རྫུན་མ་ནི་འདས་སོང་ཤ་ཟེར་ཁ་ཚོན་སྔ་མའི་ལོ་རྒྱུས་བཤད་ལན་ཟེར། ད་དེ་བ་འཁྲུངས་རེད་བཟོ་འདུག་བླ་མ་རྙིང་པ་དེ་དེ་རེད་བཟོ་འདུག་ད་དེ་ག་ནས་འཁྲུངས། སྲས་མོ་ཞིག་ཤེས་མི་གདའ་ས་ནས་འདྲ་ད་ལྟ་ངས་ག་བཟོ་དགོས་ནི་ས་ད་ན་ལ་ད་ཀྱི་མི་དྲན་འདུག་དེ་ནས་བླ་མ་གསུམ་པ་དེ་ད་འབྲུག་པ་བསྟན་སྤྲུལ། འོ་འབྲུག་པ་བསྟན་སྤྲུལ་འཁྲུངས་རེད་ཞེས། ད་འབྲུག་པ་བསྟན་སྤྲུལ་འདྲ་ཡིན་ན་འོ་ད་ལྟ་སྤྲུལ་བཟའ་ལྷ་ཡི་མ་མ་གན་དན་ཡག་དེ་བལ་པོ་ལ་དེ་ཁོང་གཉིས་ཀྱི་རྒྱུད། འོ་ད་དེ་བཟོ་དགོས་ན། ཆུང་དུས་བཟོ་དགོས་ན་ད་མཚན་ལ་བློ་བཟང་ཕུན་ཚོགས་ཞེས་རེད་ཞེས། འོ་འབྲུག་པ་བསྟན་དགའ་གི་བཟོ་དགོས་ན་ད་ཆུང་དུས་མཚན་ལ། དེ་བློ་བཟང་ཕུན་ཚོགས་ཞེས་ཀྱི་དེ་བཟོ་དགོས་ན་མཚན་གནང་མཁན་བླ་མ་བློ་ཡག་ཡེ་ཤེས་ཟེར་ཁ་ཚོན་ངའི་ལོ་རྒྱུས་ཞུ་ལན་ཟེར་ཟེར་གི་དེ་བ་གི་གནང་ཟེར་ཡིན་ཤེས་ད། སྤྲུལ་སྐུ་ཚེ་ཚང་ད་ལྟ་ངས་འཁྲུངས་རེད་ཞུ་ལན་ཟེར་ཟེར་གི་དེ་སྤྲུལ་སྐུ་ཚེ་ཚང་ཆུང་དུས་མཚན་ལ་ཚེ་རིང་ཆོས་ཀྱི་ཟླ་བ་ཞེས་རེད་ཞེས་དེ་རྡོ་ཤུལ་བླ་རྒན་གི་གནང་ཟེར་ཡིན་ཤེས་ད། ཨོ་ད་འབྲུག་པ་བསྟན་སྤྲུལ་བཟོ་དགོས་ན་འབྲུག་མོ་མདའ་བཟོ་བ་བཟོ་དགོས་རེད། ད་དེ་ནས་ཡིན་འཁྲུངས་རེད་བཟོ་སྤྲུལ་ད། དེ་དགུང་སྙིང་འབྲུག་རེད་ཞེས། ད་ལྟ་དགུང་ལོ་62་ཚད་ཡིན་འདྲ། དེའི་འཕྲོས་དེ་ནས་བཟོ་དགོས་ན། བལ་པོ་དར་ཞིང་ཁོག་ཆེན་ནང་གི་བཟོ་དགོས་ད་བུ། ཟོང་ཞིག་དཔག་བསམ་སྤྲུལ་སྐུ། བླ་མ་ཟོན་ཞིག་སྤྲུལ་སྐུ་ཞེས་ཀྱི། དེ་བ་འཁྲུངས་རེད་བཟོ་འདུག་དེ་བ་བཟོ་དགོས་ན་དགུང་སྙིང་ལོག་ཡིན་ཤེས་ད། འབྱུང་བ་མེ་ཡིན་ཤེས་ད། མེ་ལུག་གི་ལོ་1967་ལོ། སོག་པོ་སྟག་ཉལ་བཟོ་ངེས་རོགས་ཚ་བཟོ་ར། ད་དེ་ནས་བཟོ་དགོས་ན་ད་བཟོ་དགོས་ན་ཁོང་འཁྲུངས་པ་དེ་འདྲ་རེད་རེད་ཞེས། ཟོང་ཤི་སྤྲུལ་སྐུ་འཁྲུངས་དེ་ཚོ་འཇའ་དཀར་པོ་ཟིག་གི་བཟོ་དགོས་ན་སྦ་ཚ་ནང་ཁྲིག་ཁྲིག་བཏང་འཇའ་དཀར་པོ་ཤར། ད་ད་འདྲ་གི་རྟགས་ཡ་མཚན་ཐོན་རེད་བཟོ་རྒས་པ་རྣམས་དེ་འདྲའི་བཟོ་སྤྲུལ་ད། ཆུང་དུས་ཁོང་རང་སྐུ་སྟོད་ལ་བཟོ་དགོས་ན། ད་གོས་ཆེན་སེར་པོ་བཟོ་དགོས་ན་ཁྲིག་ཁྲིག་འབྲུག་རིས་དང་ལོ་མ་ལ་སོགས་པ་གི་རི་མོ་བཟོ་དགོས་ཁྲ་པ་རེད་འོ་ཟེར། དེ་འདྲ་བཟོ་དགོས་ན་ད་བསམ་འདུག་གོ་ཟེར། གོས་ཆེན་སེར་པོ་གི་བཟོ་དགོས་ན་ད། ད་འདྲ་བཟོ་དགོས་ན་འོ་དངུལ་ལན་ཟིག་གནས་དུས་ཟིག་བསམ་ཟིག་རི་མོ་ཆ་ཚང་ཁྲ་པ་རེད་སྐུ་སྟོད་ལ། འོ་རེད་བཟོ་དགོས་རྒས་པ་རྣམས་དེ་འདྲའི་བཟོ་སྤྲུལ་ད། དེ་ནས་ཚུར་ལ་བཟོ་དགོས་ད་ལྟ་སུ་ཟ། དགེ་ལེགས་ལ་འོང་བལ་པོ་དར་ཞིང་དེ་གི་འབྲེལ་བ་བྱས་ཡིན་དུས་བློ་བཟང་ལུང་རིགས་འཁྲུངས་རེད་བཟོ་འདུག་བློ་བཟང་ལུང་རིགས་དགུང་སྙིང་ལོག་འབྱུང་བ་མེ། 1967་ལོ་བཟོ་གི་བདེ་གཤེགས་ཆོས་སྐུ་ལྷུང་ནས་བཟོ་དགོས་ནི་ས་ད་ན་ལ་ད་འཁྲུངས་དུས་ཟོང་ཤི་སྤྲུལ་སྐུ་དེ་དེ་བློ་བཟང་ལུང་རིགས་དེ་རྣམས་ཉིད་ད་དགུང་མཉམ་ཡིན་ཤེས་ད། ད་ད་ལྟ་འདི་ནི་དགུང་ལོ་59་རེད་ཤེས་ད། འོ་ད་དེ་འདྲའི་ཚེ་དེ་བལ་པོ་དར་ཞིང་དེ་ལ་བླ་མ་འུ་གི་ཆེ་ཡ། འོ་བཟོ་དགོས་ན་ཁྲ་རུག་ཚེ་ཚང་། ད་དེ་ཆུང་དུས་མཚན་ལ་ཚེ་རིང་ཆོས་ཀྱི་ཟླ་བ་ཞེས་རེད་ཞེས་རྡོ་ཤུལ་བླ་རྒན་མཚན་གསོལ། དེའི་མཚམས་དེ་ལ་བཟོ་དགོས་ན་ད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 ེ་གཙུག་ཏོར་ཆུང་དུས་ཟླ་བ་སྟབས་བདེ་ཆེ་དུས་གཙུག་ཏོར་རྣམ་རྒྱལ་ཞེས་དེ་ཀྱི་དེ་རེད་ཞེས་དེ་འདྲ་ཡིན་ན་བླ་མ་ཡེ་དགའ་ཤེས་རབ་ཁོང་གི་མཚན་གསོལ་ཟེར་ཤེས་ད། དེའི་འཕྲོས་དེ་འབྲུག་པ་བསྟན་དགའ་ཡིན་ཤེས་ད། འོ་དེ་བཟོ་གི་ཆུང་དུས་ཀྱི་མཚན་ལ། འོ་བཟོ་གི་བློ་བཟང་ཕུན་ཚོགས་ཞེས་རེད་ཞེས། བླ་མ་བློ་ཡག་ཡེ་ཤེས་ཀྱི་མཚན་གསོལ་ཟེར་ཞེས། དེའི་འཕྲོས་དེ་བཟོ་གི་ད་བླ་མ་དཔག་བསམ་དེ་དེ་བཟོ་གི་བླ་མ་བློ་བཟང་ལུང་རིགས་རྣམ་གཉིས་རེད་བཟོ་དེ་རྣམ་གཉིས་དགུང་མཉམ་ཡིན་ཤེས་ད། འོ་བློ་བཟང་ལུང་རིགས་མཚན་ལ་ཆུང་དུས་ནམ་མཁའ་དབང་ཕྱུག་ཞེས་རེད་ཤེས་ད། འོ་དེ་བླ་མ་ཡེ་དགའ་ཤེས་རབ་ཀྱི་མཚན་གསོལ་ཟེར་ཤེས་ད། བླ་མ་དཔག་བསམ་ཆུང་དུས་མཚན་ལ་དཔག་བསམ་གྲགས་པ་ཞེས་རེད་ཞེས། དེ་སུ་རུ་དགེ་སློང་གྲགས་བཟང་ཞེས་དུ་གི་དགེ་སློང་གྲགས་པ་བཟང་པོ་ཛ། སུ་རུ་དགེ་སློང་གྲགས་བཟང་ཛ་ཀ་ཚོགས་བླ་མ་ཟིག་ངེས་རོགས་ལ་སྨྱུང་གནས་བླ་མ་དེ་བས་གསུམ་ཟེར་རེད་ཞེས། འོ་ད་རྒས་པ་ནང་ལ་དེ་འདྲའི་བཟོ་འདུག་དེ་ནས་བླ་མ་ལྔ་དེ་ཚོ་གི་སྒོ་ཚུར་ལ་བླ་མ་ཉན། ནང་ལ་བླ་མ་ཉན་བསམ། དེའི་བླ་མ་ལྔ་དེ་ཚོ་གི་འཁྲུངས་འོང་དུས། དེ་ནས་བལ་པོ་ལབ་དེ་ཚོ་གོ་ནི་ད། དེ་མཚམས་ནས་བཟོ་གོ་ནི་ད། བལ་པོ་ལབ་དེ་ཚོ་རོགས་བཟོ་གོ་ནི། ར་ཤི་ཕུ་གན་ས་ད་ན་ཚོ་གཉེན་གྱིན་གི་མ་རོ་ས་རོགས་ལ་དེ་དུས་དུས། འོ་སུ་རུ་དགེ་སློང་གྲགས་བཟང་དེ་དེ་ཚོ་གོ་ནི། ཁྲ་རུག་རི་རྒྱང་ཚོ་ཁྲ་རུག་རྒན་པ་ཚོ་གྲྭ་ལོག་སྐྱོད་པ་ཚོ་གོ་ནི། ད་སྐྱོད་པ་ང་མཚན་མོ་ཚོ་དེ་དེ་རྒྱ་ཤི་ཉན་དན། ཁྲ་རུག་རི་རྒྱང་ལ་སོང་སོང་ཀྱི། མ་རིག་གོ་སྐྱུག་སོང་ཀྱི་དགེ་སློང་གྲགས་བཟང་ལ་ཚོ་གོ། སོང་སོ་ཁ་སོང་ཀྱི། ཁྱོད་རང་འདི་རྒྱན་ག་དྲན་དེ་དེ་དེ། དེ་ནས་བལ་པོ་ལབ་དེ་ཚོ་གོ་ནི་ད། ད་འདྲ་ལས་རྩིས་ལྟ་ཞིབ་ཚོ་གོ་དེ་དེ་ཚོ་གོ་ནི་ཞག་ཞག་འགྲོ་དེ་ཤི་དེ་ད་འདྲ་འགུལ་སྐྱོད་པ་ད་འདྲ་ཐོག་རྒྱབ། དེ་ནས་བལ་པོ་ལབ་དེ་ཚོ་གོ་ནི་ཉི་ཤུ་ལ་ཐོག་དེ། སྐྱོ་གི་བདུན་གྱི་དན་ཚིགས་ལོ་ལ། ད་ཚེ་ལུགས་རྣམ་དག་ཚེ་ལན་ཟེར་བེའུ་ལབ་བསྡད་ཚུགས་གོ། དེ་ནི་ད་དེ་ལོ་ཚུགས་གོ་ནི་ཤ་སོང་ལེ་ཤི་ད། ཨོ། ད་ཚུ་ཚེ་ཚེ་ལི་སྔ་མ་ལ། ཨོ་ཟར་ཚང་གི་བླ་མ་ཚོ་གི་བཀའ་བབས་རིག་འཛིན་རྒྱ་མཚོ་གི་གནང་ཟེར་གི་ཚ་རིག་དེ་དེ། ད་དེ་འདྲ་ཁྲག་ཁྲིག་ཤུ་ཚོ་གོ། དེ་ནས་དགེ་སློང་གྲགས་བཟང་ཁྱོད་ཆ་ཁྲག་ཁྲིག་ཤུ། དེ་ནས་བེའུ་ལབ་བསྡད་ཁོག་གི་སྲོག་ཕངས་ཚོ་གོ་ནི། ད་དེ་འདྲའི་རིགས་སོང་རིགས་ཚོ་ཨ་ཚོ་གོ་ནི། དེ་འདྲའི་རྫུ་འཕྲུལ་ད། བླ་མ་ལྔ་གི་མཚང་ནས་ད་ཁྱོད་ཚོ་གོ་སྐབས་བར་ཆད་ཟིག་ཐོན་འོང་། དེ་ཐོན་འོང་ན་ཁྱོད་ཚོ་གི་ཚེ་སྲོག་ལ་བར་ཆད་འུ་ཟེར་གྱི་དེ་ལུང་བསྟན་དེ་དུས་ཐོག་ལ་ཐོན་ཏེ། དེ་ནས་ཁོ་ཚོ་གོ་ད་དེ་འདྲའི་རིགས་སོང་རིགས་ཚོ་ཨ། ད་དེ་འདྲའི་རྫུ་འཕྲུལ་ད། དེ་ནས་བླ་མ་ལྔ་གི་ནང་ནས་ད་ལྟ་དེ་ཚེ་མཚམས་སྤྲུལ་སྐུ། ཟངས་ཆུ་སྤྲུལ་སྐུ། འབྲོག་པ་བསྟན་དྲི་བཟང་ཕ་མ་ཙམ་ཡིན་རིགས་དེའི་སྐུ་ཕྲེང་གོང་མ་གོ་སྟག་ལ་ཚང་ནས་འཁྲུངས་རིགས་ཞེས་ར་ཞིག་སྟག་ལ་ཚང་ནས་འཁྲུངས་དུས། འོ་ད་ཚོ་གོ་ནི་སྟག་ལ་སྐུ་སྐྱེས་ཚོ་ཨ། ད་དེ་སྟག་ལ་ཚང་ནས་འཁྲུངས་དུས་བསམ་ཁ་དེ་ཕ་མ་ཙག་རིགས་ཤིག་སྐུ་རྫུན་མ་གོ་བེའུ་ཚང་ནས་ཚོ་གོ་ཕ་མ་ཙག་སྐུ་རྒྱུད་ཟེར་གི་དེ་བླ་མ་རྣམས་བསམ་ཁ་དེ་འཁྲུངས་ལེ་ཤི་ད། དེ་ནས། དེ་ནས་ད་ཚོ་གོ་ནི་བླ་མ་ལྔ་གི་ནང་ནས་ད་ཨ་ཁུ་ཁོང་རིགས་གི་ཚོ་མཁྱེན་ཆེ་ཡ་གཙུག་ཏོར་རྣམ་རྒྱལ་ཞེས་དུས་ཀྱི་དེ་དེ་ཁྲ་འབྲུག་ཚེ་མཚམས་ཉིན་འདས་ཚར་རེད། ཁྲ་འབྲུག་ཚེ་མཚམས་འདས་འགྲོ་དུས་དགུང་ལོ་36ཐོག་ནས་འདས་སོང་ལེ་ཤི་ད། དེ་ཙག་དེ་དགུང་ལོ་89ཐོག་འདས་སོང་ལེ་ཤི་ད། དེ་ད་ལྟ་ནས་བླ་མ་སང་ཞག་བཞུགས་དུས་ཨོ་ལེ་རེད། ཨོ་ད་དེ་རྒད་པོ་གི་ཚོ་གོ་ཁ་རྒྱན་རྩིས་པོ་གི་ཚོ་གོ་རྣམ་རྒྱལ། ཨོ་ད་རྒད་པ་ཐམས་ཅད་ཀྱི་རྫུ་འཕྲུལ་ཤེས་འཕྲུལ་དེ་འདྲའི་ད་ལན་དེ་ང་ཚེ་དྲི་མེད་ཤེས་ཡིན་ཟེར་ཏེ། ཡ་མཐོ་མ་མཐོ་མེད་ཟེར་ཚོ་གོ་དེ་ལ་ཚོ་གོ་ན། ཆེ་རྫུ་མེད་ཟེར་ཆུང་རྫུ་མེད་ཟེར་ཟེར་ངས་ཁྱི་ཐམ་པོར་ཤི་ཤི་བལྟས་རྒྱ་འུ། ཨོ་ད་བཀའ་བབས་རིག་འཛིན་རྒྱ་མཚོ་ཚོ་ཞིག་དེ་གི་ལུང་བསྟན་གནང་བ་ཚོ་གོ་དེ་འདྲའི་ཚེ། དེ་ནས་ཅིག་བླ་མ་ལྔ་གདན་དྲངས་ཐབས་ནི་དེ་ནས་ཚོ་གོ་རེ་ད། ཚེ་མཐའ་རུ་ཚན་ཏེ། ད་ཡག་པོ་རེད་རྒྱུ། གསུང་བ་ཚོ་གོ་དེ་འདྲའི་གསུང་བོ་རིགས་ཛ་ལུང་བསྟན་དེ་འདྲའི་གནང་བོ་རིགས་ཛ་ཚ་རེ་དེ་བྱེད་པ་བོ་རིགས་ཛ་རྒད་པ་ཐམས་ཅད་ཀྱི་དེ་འདྲའི་བཤད་དོ། དེ་ནས་ཚོ་གོ་ནི་བླ་མ་ཚོ་གོ་རེ་ད་ལྟ་འོ་བེའུ་ཚང་བེའུ་ད་ལྟ་དེ་ཚང་དེ་དེ་ཚོ་གོ་བླ་མ་བློ་བཟང་ལུང་རིགས་ཁོང་རྣམ་ཚང་ཁག་ཚོ་གོ་བོ་ཕུག་ཆུང་ནང་ཛ་དེ་ན་དུ་རོགས་ཚེ་འདི་དུས་དེ། ད་ཚོ་གོ་ནི། ཁོང་རྣམ་གཉིས་དགོངས་མྱངས་ཡིན་དུས་ད། བླ་མ་ཟངས་སྤྲུལ་དེ་དེ་ད་ལྟ་བླ་མ་བློ་བཟང་ལུང་རིགས་ཁོང་རྣམ་གཉིས་ཆ་ལ་ལུག་རྫི་འདྲ་དང་འདྲ་ཕེབས་དེ་ཅིག་འགྲོ་སྡོད་དུས། ཨོ་མ་ཡང་ཚོ་གོ་ད་ལྟ་མ་རྒན་དན་ཡག་གི་ཚོ་གོ་ནི་ཨོ། ཨོ་དུ་ཧུ་ཚོ་གོ་ནི། ཨོ་པ་སངས་གྲྭ་པ་ཁྱེད་པོ་པའི་ནང་ཕུ་ནི་དུ་ཧུ། ཨོ། བཀའ་བསྡུ་ཚང་འཁོར་བཀའ་བསྡུ་ཚང་འགྲོ་དུས། ཨ་བོ་ཀ་བ་རྒྱུད་སྔན་ནི་ཚོ་གོ་ནམ་མཁའ་དབང་ཚོ་ལ་བུ་པན་རྫུ་མ་དུ་མེད་པའི་ཨ་བོ་ཀ་བ་ཟླ་འགྲོ་རིགས་ཧུ་འདྲ་ཅན་ཀ་རྫུ་བ། དེ་འདྲ་རྫུ་དུ་རིགས་རྫུ་བ་དེ་འདྲ་རྫུ་དུ་སྤྲུལ་ད་ཉེ་བཀྲ་མི་རྫུ་ཟེར། ད་ཉེ་ལྡན་པ་ཐམས་ཅད་ཀྱི་ཚོ་གོ་ད་བུ་ཕོ་ཁྱོང་ནང་ལ་བླ་མ་ཨ་ཁུ་ཚང་བླ་མ་ཟངས་སྤྲུལ་ཚང་། ཨོ་དགེ་རྒྱས་བློ་བཟང་རྫ་ཚོ་གི་ཚོ་ཤ་སོང་རིགས་ཤིག་ད་དེ་ད་ཙ་ད་ད་ཨ་ཡོང་ངང་ཚན་ཟེར་གྲྭ་རྒན་ཟིག་ཡོད་དུ་ར་དེ་རོ་ཁོང་རོ་ཕུ་ན་དུ་རོགས་ཚེ་སྡུག་དུ་དེ་དེ་འདྲའི་རྫུ་དུ་རིགས་རྫུ། ཁོང་རྣམ་གཉིས་མགོ་རྩ་མཐོ་དམན་མེད་ཟིག་ཚེ་ཟངས་སྤྲུལ་དེ་དེ་བློ་བཟང་ལུང་རིགས་ཉ། ཨོ་ནམ་མཁའ་དབང་ཚུགས་དེ་དེ་ཚོ་གོ་པ་སངས་གྲྭ་པ་ཉང་ཛ་ད་ཕོ་ཁྱོང་ནང་ལ་རོགས་འུ་དེ། རྫུ་བོ་ཕེབས་དུ་རིགས་རྫུ་དེ་འདྲའི་རྫུ་དུ་དུ་ཡིན། ད་དེ་འདྲ་ང་གི་ཚོ་གོ་མཐོང་ཐུབ། གོ་ཐུབ་འོ་ཟན་གི་ཚོ་གོ་ནི་སྐད་ཆ་དེ་འདྲའི་ཡིན། ཨོ་ཁོང་ཡབ་གི་གདུང་རུས་དེ་ཚོ་གོ་བེའུ་ཡིན་ལུགས་གི་ལོ་རྒྱུས། རྒད་པ་རྣམས་དེ་འདྲའི་བཤད་ཀྱི་ད་ལ་ཡིན། དེ་ནས་ཚོ་གོ་ནི་ད། ཡོངས་གྲགས་གི་ཁོང་ལ་ཚོ་གོ་ནི་ད། འཁོར་གི་སྐྱེ་བཤད་དོ་ལ་རིགས་ད་ཁོང་རིགས་གི་ཚོ་གོ་མ་ཡང་གི་ཚོ་གོ་ད་ཁྱེད་བཟའ་ཚང་། ཚེ་གཅིག་གི་སྐྱ་ཡ། ད་དེ་ཉིན་འཁོར་བཀའ་བསྡུ་ཚོ་ལེན་ཤི་ད་ཉིན་ནང་གི་ད་ཨ་བོ་ཀ་བ་དེ་ཚོ་དུ་དུ་ཡི་ང་དྲན་གོང་ལ། ཚོ་གོ་ནི་ཚེ་ལས་འདས་ཚ་ཟིག་ད་ཉིན་ནང་གི་ཚོ་གོ་ནི་འཁོར་ཀ་བ་དག་ཞིང་ཚོ་ཨ་ཚོ་ཀ་བ་འདྲ་ཚོ་དུ་དུ་ཡིན། ཨོ་ད་དེ་ཚོ་གི་གཉེན་གྱིན་གི་མ་རོགས་རིགས་ཤིག་ད་དེང་སང་འདྲ་ཡིན་ནི། དེ་ཚོ་ཉི་རྩ་ཉི་རྒྱུ་ཉི་གི་རྩ་ལག་ཚང་མ་དེ་ར་ཤི་སང་ཉིན་ཚོ་དེ་ནང་ལ་འོ་ལེན་ཤིན་ད། ཨོ་ད་རྒད་པ་ནང་གི་ཚོ་གོ་ནི་ལ་ལས་ཚོ་ད་དེ་ཀ་བ་དག་ཞིང་རབ་ཆིག་རིགས་འདྲ་ཚོ་དེ་འདྲ་ཚོ་དུ་དུ་ཡིན། དེ་ང་རྒད་པ་ནང་གི་རྫུན་ཟེར་ཡིན་མི་ཕོ་ངས་རབ་ཆིག་རིགས་ད་དེ་ཚོ་ད་ཚེ་ས་སུ་ཐན་འོ་མ་རེད་ར། ཡང་དེ་ཚོ་གི་བེའུ་དག་ཡང་དེ་ཉང་རྒྱས་པ་ལ་བེའུ་བསོད་ནམས་དར་རྒྱས་ཚོ་ལེན་ཤི་ད་བེའུ་བསོད་ར་ཚོ་ལེན་ཤི་ད། དེ་ནི་དེ་མ་གི་ར་པ་འདྲ་ཡིན་ནི་ཚོ་གོ་ནི་ད། ཨོ་དགེ་རྒྱས་མང་ཐོག་ཚོ་གི་དེ་ཡིན་ཤེས་ད། དགེ་རྒྱས་མང་ཐོག་ཚོ་ཚང་ཚོ་དེ་ཡིན་ཤེས་ད། ཨོ་ད་དེ་འདྲའི་རིགས་དེ་ནི་ཁོང་ཡ་ད་ཡ་གི་གདུང་རུས་དེ། ད་འཁོར་ཡན་རྫོང་མཁན་གི་དེ་འདྲའི་རྫུ་འཕྲུལ་ད་ལན་བེའུ་ཡན་རྫོང་མཁན་གི་དེ་འདྲའི་རྫུ་འཕྲུལ་ད་ལན། དེ་ནི་ད་ཚོ་གོ་ན། ཨོ་ད། ད་དེ་ཚོ་གོ་ང་མཐོང་ཐུབ་གོ་ཐུབ་མྱོང་སང་འོ་ཟེར་དེ་དེ་འདྲའི་རིགས། ཨོ་དེ་ནས་ད་བླ་མ་ཨ་ཁུ་ཁོང་རིགས་ལ་ཆུང་དུས་བླ་མ་ཡི་ག་ཤེས་རབ་དབུས་སུ་ཡོང་ཟེར་གི་མཚན་ལ་ནམ་མཁའ་དབང་ཚོགས་ཞལ་ལེན་ཤེས་ད། དེ་ནས་དེ་ལ་ཚོ་གོ་བླ་མ་ཡི་ག་ཤེས་རབ་ཁོང་རིགས་གསོལ་འདེབས་ཚོ་གོ་གཙང་ དེ་རྒན་པ་ཐམས་ཅད་ཀྱི་ཁ་འདོན་ཚིག་བསྡུ་བསྡུ་ཡིན། ཨོ་ད་དེ་གསོལ་འདེབས་དེ་འདྲ་ཡིན་ན། ཨོ་ནམ་མཁའ་དབང་ཚོགས་གཞལ་ཡས་ནས། སྤྲུལ་པའི་འཇའ་ཚོན་སྣ་ཚོགས་སྤྲོས། འགྲོ་བའི་མུན་པ་སེལ་མཛད་པའི། པདྨ་འབྱུང་གནས་སྐུ་ལ་གསོལ་བ་འདེབས། ཟེར་ད་དེ་འདྲའི་རྫུ་འཕྲུལ་ད་ལས། ད་དེ་ཉོག་ཉོག་འདི་ཚོ་གོ་རྒན་པ་རྣམས་སྐྱ་རྫུ་རིགས་རྫུ་དུས་དེ། ཨོ་ད་བླ་མ་ཨ་ཁུ་རིན་པོ་ཆེ་དབྱེ་བ་རྫུ་གོ་ད་གུ་རུ་རིན་པོ་ཆེ་གི་རྫུ་གོ་ན། ཨོ་ད་སྤྲུལ་པ་དང་ཡོངས་སྤྲུལ། ཨོ་ད་དེ་འདྲའི་ཟིག་ཡིན་ལ་རེད་རྫུ་གོ་ན་ད། གུ་རུ་རིན་པོ་ཆེ་གི་དེ་ནི་སྐུ་གསུང་ཐུགས་གི་དེ་ནི་སྤྲུལ་པ་དཔག་ཏུ་མེད་པ་འོ་དེ། དེ་དེ་འདྲ་གི་ནང་གི་རྫུ་གོ་ན་ད། ཨོ་ད་སྤྲུལ་པའི་གི་རྫུ་གོ་ཆ་ཤས་ཟིག་ཡིན་ལ་རག་རྫུ། ད་རྒན་པ་རྣམས་གི་དེ་འདྲའི་རྫུ་བ་རྫུ་གོ་ན། ད་ཨོ་རྒྱན་པདྨ་སྐུ་ངན་སང་རིགས་རྫུ་གསོལ་འདེབས་ཚེ་དེ་ནི་བླ་མ་ཡེ་ག་ཤེས་རབ་འཛིན་ཟིག་གསོལ་འདེབས་དེ་འདོན་ཡ་དེ་འདྲའི་ཚེ་འདུག་ཡིན། ཁོང་རིགས་ད་དགུང་ལོ་ཆུང་ཆུང་ཡིན་ལུགས་ཀྱི་དུས་ལ་རྫུ་གོ་ད་གྲུབ་རྟགས་འདྲ་མི་འདྲ་མང་པོ་བསྟན་ས་གི་ལོ་རྒྱུས་ལྟར་མང་པོ་ཟིག་རྫུ་གོ་ད་ཧོ་ལང་སྟོད་ཆ་སྨད་ཆ་ཚིག་རྫུ་གོ་ན། ད་ཤིག་བདུད་ཀྱི་བརྡ་ལན་ད་དེ་རྫུ་གོ་ན་ར་མང་པོ་ཟིག་གོ་མྱོང་དེ་ཤེས། ད་རྫུ་གོ་ན་དེ་རིང་སྐབས་སུ་བབ་པ་ལ་ད་ངི་ཐུམ་པོ་བཅུ་བཞག་གི་ཡིན། དེ་ལྷག་ཏུ་ལྷག་པའི་རྫུ་གོ་ད་གྲུབ་རོ་ནད་པ་བསྙེན་པ། ད་དེ་འདྲ་རྫུ་གོ་གྲུབ་ཁ་ལྡན་བསམ་གྱིན་ཡ་ལ་རྫུ་གོ་ད་ནད་གཟའ་ལྡན་ཆུ་ཟིག་བཞག་པའི་རྒྱུ་མཚན་ལ། ད་འཇིག་རྟེན་དྲི་ངན་ཁང་ནས་དཔེ་རིས་རྫུ་རྒན་པ་རྣམས་ཀྱི་ད་ནད་གཟའ་ལྡན་ཆུ་ཟིག་འོ་རག་རྫུ་གྲུབ་རྟགས་འཛིན་ཡིན་དུ་རྫུ། འོ་ད་དེ་འདྲའི་རྫུ་རྫུ་གོ་ན། དེ་འདྲའི་རྫུ་འཕྲུལ་བརྡ་ལན་ད་དེའི་སྐོར་ནས་ད་རང་ཚོ་སྐབས་སུ་བབ་པ་ལ་རྫུ་གོ་ད་ན་ལ་དུས་ཚོད་གི་དབང་གི་ཆེད་མདོར་བསྡུས་བཞག་གི་ཡིན། དེ་ནས་རྫུ་གོ་ན་ད། ད་1980ཐམ་པ་ལོ་ཆོས་ལུགས་སྒོ་ཆེན་ཚེས་ཡིན་ལ་རེད། དེ་ནས་1982གི་ལོ་ལ། དེ་ནས་1982ལོ་བོད་ཟླ་དང་པོ་གི་ནང་ནས་ད་དགའ་སྐྱིད་ཀྱི་མདོ་ནས་ལ། ཨོ་དེ་ནས་རྫུ་གོ་ནི་ད་ཤི་ག་ཐང་གོ་གི་སྐུ་ཞབས་ཆོས་རྗེ་རིན་པོ་ཆེ་ཁོང་བླ་བྲང་ནས་ད་བོད་ཟླ་དང་པོ་གི་ལོ་གསར་ཚེས་པ་8ཉིན་ལ། ཨོ་ད་དགེ་ཚུལ་སློང་རྫུ་གོ་ནི་ད་དགྲ་བོ་ཤེ་ད་དགྲ་དུ་རྗེ་བཟང་རྒན་པ་ཚང་ནས་འདྲ་ཡིན་ན་བླ་གྲྭ་28འུ་ཞིག་ད་དེ་དུས། ཨོ་ད་བླ་གྲྭ་28འོ་ལེན་ཤེ་ད་ད་རྫུ་གོ་བླ་མ་ཟིག་གི། ཨོ་རྫུ་གོ་ནི་ཨ་ཁུ་རིན་པོ་ཆེ་ཁོང་རིགས་དེ་དུས་དེ་ནི་རྗེ་བཟང་རྒན་པ་གི་ཁྲི་པ་ཨ་ཁུ་འཕགས་རྒྱང་གི་ཡང་སྲིད། ད་ལྟ་རྫུ་གོ་ཉང་ཚོགས་བློ་བཟང་འཇིགས་མེད་ཤེས་ཀྱི་ཟིག་ད་གཞན་ཉན་ཤ་འདས་སོང་ལ་ར། དེ་བ་ཁོང་རྣམ་གཉིས་གཙོ་བོ་མཛད་ལས་དེ་ནི་རྫུ་གོ་ནི་ད་བླ་གྲྭ་28གྲྭ་པ་འདྲ་ཟིག་དེ་དུས་འབའ་རྒན་པ་ཚང་གི་འབའ་བློ་བཟང་ལུང་རིགས་རོ། བླ་གྲྭ་ཕུན་ཆེན་འདྲ་དེ་ཤི་དེ་ནི་འབའ་མགོན་ཧ་ཤི་སི་ག་དང་འདྲ་ནི་གོ་ད་སེ་ཆེ་གདམས་པའི་ད་དེ་དེ་ཉིན་གུང་200ནང་ཟིག་རྫུ་དགེ་ཚུལ་སློང་གི་གདམས་པ་གནང་བ་རྫུ་གོ་ནི་ད་སྐུ་ཞབས་བླ་བྲང་ནི་དེ་འདྲ་བྱས་ཤི་ད། ད་དེ་ཐོག་ཚུགས་དེ་ལ་རྫུ་གོ་དེ་ནི་ཁོང་གོ་རྫུ་གོ་ད་དགུང་ལོ་15ཡིན་ཤི་ད་དེ་དུས། ཨོ་ད་1982ལོ་གི་བོད་ཟླ་དང་པོ་ཚེས་པ་8ཉིན་དེ་ནས་རྫུ་གོ་རུ་ད་སྐུ་ཞབས་ཆོས་རྗེ་རིན་པོ་ཆེ་འདས་ནས་ཨ་གྲྭ་གཙུག་ཕུད་བཞེས་ཡ་ད་དགེ་ཚུལ་སློང་གི་གདམས་པ་ཞུ་ཡ། ཨོ་ད་ཁོང་རིགས་མཚན་ལ་དེ་ནས་བློ་བཟང་ལུང་རིགས་རྒྱ་མཚོ་སོགས་དེ་ནས་མཚན་གསོལ། དེ་ནས་རྫུ་གོ་ནི་ད་ར་རྒྱུད་བློ་བཟང་ཐུབ་བསྟན་རྫུ་བུ་དཔོན་གོ་25ཚོ་བ་36ཁ་ཡི་བདག་ཏུ་གྱུར་ཟིན་གི། ཨོ་ད་རྗེ་བཟང་སྡེ་དགེ་ཉང་གི་ལོ་རྒྱུས་ཀྱི་རྡོ་རིང་གསོན་པོ། ཨོ་ལོ་རྒྱུས་ཀྱི་ཐོག་ནས་རྫུ་གོ་རུ་ད་ཕལ་ཆེར་དེ་ལྟ་བུའི་ཉང་གཙང་མ་མྱོང་ཟེར་ཤེས་བཞག་ན་ཤེས་མི་ཆོག་རྒྱུ་མེད་ཟེར་དེ་འདྲ་གི་མི་བོ་རླབས་ཆེན་ཟིག་གཙང་མྱོང་ལ་ར། ཨོ་དེ་བ་གི་དེ་ནི་ཐུགས་ཁུར་ཆེན་པོ་མཛད་དེ་དེ་ནི་སྐུ་ཞབས་ཆོས་རྗེ་རིན་པོ་ཆེ་ལ་ཁོང་རིགས་བཅོལ་བཞག་དུས། ད་ཉ་ར་བཅོལ་བཞག་དུས་ད་དེ་ནི་རྫུ་གོ་ད་82ལོ་ནས་བཟུང་བ་ད་སྐུ་ཞབས་རིན་པོ་ཆེ་གི་རྫུ་གོ་སློབ་མ་ཚད་དེ་དེ་ནི་སྐུ་ཞབས་རིན་པོ་ཆེ་འདི་ལ་ད་ཁོང་རིགས་རྫུ་གོ་ནི་བཅོལ། དེ་འདྲའི་མཛད་བཞག་ལེན་ཤེས་ད། དེ་ནས་དེ་མཚམས་ནས་རེད་ད་སྐུ་ཞབས་རིན་པོ་ཆེ་འདི་ལ་བཞུགས་ལྷ་བ་ལྷ་མཉེས་མཛད་ད་ཁོང་བཞུགས་བསྡད་དུས། ད་2000ཐམ་པ་ལོ་རེད་ཡོང་དུས། དེ་ནས་ད་སྐུ་ཞབས་རིན་པོ་ཆེ་ཁོང་རིགས་ཀྱི་རྫུ་གོ་ཡ། གངས་རི་སྲིད་གཞུང་ལ་ཡ་ཡ་ཡི་བཀྱག་དེ་འདྲ་མཛད་དེ་འདྲ་མཛད་ཡོང་དུས། དེ་ནས་གངས་རི་སྲིད་གཞུང་ནས་གོ་རྫུ་གོ་ནི་ད་ཐུགས་ཁུར་རྒྱབ་སྐྱོར་བླ་མེད་ཀྱི་ཐོག་ནས་རྫུ་གོ་ད་ནི་ཨ་ཁུ་སྐུ་ཕྲེང་བརྒྱད་པ་གི་ཡང་སྲིད། ད་རྫུ་གོ་ནི་ཡིན་པ་ལ་དེ་ནི་ངོས་ལེན་ཡང་དག་ཡོད་པའི་གི་ཐོག་ནས་ལ། འོ་ད་སྤྲུལ་སྐུ་དཔང་ཡིག་རྫུ་གོ་ནི་འདྲ། རྒྱ་གི་ཟེར་ནི་ཧོ་ཧྥུ་ཀྲན་བཟོ་འདུག་འོ་སྤྲུལ་པའི་སྐུ་ཡིན་པའི་གི་སྤྲུལ་སྐུ་གི་དཔང་ཡིག་དེ་ནས་རྒྱལ་ཁབ་ཀྱི་གནང་། འབྲེལ་ཡོད་ལས་ཁུངས་ཀྱི་ཆོག་མཆན་བཀོད། དེ་ནས་སྐུ་ཞབས་རིན་པོ་ཆེ་ཁོང་སྐུ་དངོས་ཀྱི་ད་གཙོ་འགན་བཞེས་ཡ། ཁོང་སྐུ་དངོས་ཀྱི་འགན་འཁུར་ཡ་མཛད་ཡ། དེ་ནས་རྫུ་གོ་རུ་ད་སྡེ་ཁག་གསུམ་གྱི་རྫུ་གོ་ནི་ད་མ་རྒན་དེ་འབའ་མགོ་དགོན་པ་ཡིན་དེ་འབའ་མགོ་དགོན་པ་གི་ནང་ལ། དེ་ནས་རྫུ་གོ་རུ་ད་བོད་ཟླ་10པ་གི་རྫུ་གོ་ཚེས་པ་15། ཨོ་བོད་ཟླ་10པ་གི་ཚེས་པ་15གཟའ་སྐར་འཕྲོད་སྦྱོར་དགེ་བའི་གི་ཉིན་མོ་ལ། དེ་ནས་སྐུ་ཞབས་རིན་པོ་ཆེ་ཁོང་སྐུ་དངོས་ཀྱི་དེ་ནས་རྫུ་གོ་གཙོ་འགན་བཞེས་ཏེ། དེ་ནས་མི་འགྱུར་སྡུག་བསྔལ་བསྟན་པའི་གསེར་གྱི་ཁྲི་ལ་དེ་ནས་རྫུ་གོ་ནི་ད་གསེར་ཁྲི་མངའ་གསོལ་མཛད་ཁྲི་ཁ་ཕུལ་ཏེ། དེ་ནས་ཁོང་རང་གི་ཞབས་བརྟན་གོ་སྐུ་ཞབས་རིན་པོ་ཆེ་ཁོང་གི་གཙང་། ད་དེ་འདྲ་མཛད། དེ་ནས་རྫུ་གོ་ནི་ད། འབངས་གོང་སྡེ་ཁག་གསུམ་གི་བསྟན་བདག་བླ་མ་གི་བཟོ་གོ་ནི་ད་གོ་གནས་དང་འདྲ་ཁོང་ལ་ཕུལ། ད་དེ་འདྲའི་བཟོ་གོ་ནི་མཛད་ལ་རེད། དེ་ནས་བཟོ་གོ་ནི་ད་2005་ལོ་གི་བོད་ཟླ་གཉིས་པ་གི་ཚེས་པ་3། ད་རྒྱ་ཟླ་གསུམ་པའི་ཚེས་ད་ཡིན་མིན་དྲན་འདུག་དེ་དུས་དེ་ནས་སྐུ་ཞབས་རིན་པོ་ཆེ་ད་བཟོ་གོ་ནི་རྒྱ་ནག་པེ་ཅིང་ལ་དེ་ནས་བཟོ་གོ་ནི་ད་དགོངས་པ་རྫོགས་སྐུ་མྱ་ངན་ལས་འདས་སོང་རེད། ད་དེ་མ་རེད་ཀྱི་བར་དུ་ལོ་འཁོར་ཟླ་བ་གཅིག་གཉིས་ཞག་མ་30 60། ཉིན་མཚན་ཁོར་མོ་ཡུག་ཏུ་དེ་ནས་བླ་མ་སྐུ་འབྲལ་མེད་ཀྱི་སྒོ་ནས། ད་བླ་མའི་གི་བཟོ་གོ་བླ་མ་ལ་ཞབས་ཏོག་བསྒྲུབས། བླ་མའི་གི་སྐུ་དྲིན་གཟིགས། ད་ཁོང་རང་དེ་འདྲའི་ཚེ་དེ་བཟོ་གོ་རེད་ད། བཞུགས་ལ་རེད། དེ་ནས་ད་ལྟ་འདྲ་ཡིན་ན་ད་དགུང་ལོ་59་རེད། ད་ལོ་ལོ་རེད། ཡི་ལོ་སར་འགྲོ་དུས་དགུང་ལོ་60་ཁྲ་ཁྲ་རེད་འགྲོ་ལ་རེད། དེ་ནས་བཟོ་གོ་ད་ད་ལྟ་འདྲ་ཡིན་ན་བཟོ་གོ་དེ་ནས་བསྟན་པ་དང་འགྲོ་བའི་གི་དོན་དུ། དེ་ནས་སྐུ་འཚོ་ཞིང་བཟོ་གོ་ད་བཞུགས་བསྡད་ཟིན། ད་དེ་འདྲ་ཟིག་རེད། དེ་ནས་ད་ལྟ་འདྲ་ཡིན་ན་ད་ཚང་མ་གི་འཇིག་དེ་ནས་ད་ལྟ་འདྲ་ཚང་མ་གི་དབང་བཀའ་ཆོས་ཞུ། དེ་ནས་ཤི་བོ་གི་སྔས་མགོ་ལ་གདན། གསོན་པོ་གི་ཁྱིམ་གདན་ཞུ། དེ་ནས་བཟོ་གོ་རེད་ད་ཁོང་རང་ལ་འབྲེལ་འདྲིས་བྱས་ཚང་མ་དེའི་དབུས་དེ་ད་ང་ལས་ཀྱང་ཆེ་མཐོན་པོ་ས་ཆ་ཆེ་ལ་རེད་ཟེར་ཟེར་གི་ད་ངས་ལོ་རྒྱུས་ཤེས་དུས་མ་དུས་ཀྱང་མི་ད། དེ་ནས་ཁོང་སྐུ་ཚེ་སྟོད་ཀྱི་ལོ་རྒྱུས་དེ། ད་དེ་འདྲའི་ཟིག་བཟོ་གོ་ནི་ད་མདོར་བསྡུས་པའི་སྒོ་ནས་བཟོ་གོ་ནི་ད་ཙིག་ཞུ་བཞག་ན། ད་དེ་འདྲའི་ཟིག་རེད། དེ་ནས་དེ་འདྲ་ཡིན་དུ་བཟོ་གོ་རང་གི་ད་རྒས་པ་ཐམས་ཅད་ཀྱི་ང་ལ་དྲི་མེད་ཤེས་བསྡད་ཟིན། དེ་ནས་དེ་བཟོ་གོ་ན་ང་གི་བཟོ་གོ་ན་ད་ཁྱེད་རྣམ་པ་ལ་རང་ཙིག་ཤ་ཤེས་བསྟན་ལ་ཡིན། དེ་ནས་བཟོ་གོ་ད་ལྟ་སྤྱིར་ན་ངའི་རོགས་ཤོག་ཁ་དེའི་ནང་ནས། བདེ་ཆེན་རྟ་བདུན་དེའི་ནང་ནས་རུ་ཁག་དང་པོ་ཚང་། བདེ་ཆེན་རུ་ཁག་དང་པོ་ཚང་རྒས་པ་ད་ལྟ་ལྷག་བསྡད་ཟིན། འོ་ཟེར་ཐམས་ཅད་ལ་ག་ལེ་བཟོ་གོ་སྐད་ཆ་ཟིག་འདྲི་རྒྱུ་ནི་ད་བླ་མ་ཁོང་རང་ཆུང་དུས་ཀྱི་རྟགས་ཡ་མཚན་གྲུབ་རྟགས། སྐུ་ཡི་མཛད་པ་བཟོ་གོ་དེ་ད་དེ་འདྲ་གསང་བ་བསམ་གྱིས་མི་ཁྱབ་པ་མང་པོ་བཟོ་གོ་ད་བཤད་རྒྱུ་ཡོད་རྒྱུ་རེད། ད་དེ་འདྲ་རེད། དེ་ནས་ད་ཁོང་རང་རྩིས་སྐྱོང་མཁན་གྱི་བླ་མ་འདྲ་ཡིན་ན། ད་ཁོང་རང་སྐུ་ཐོག་གོང་མ་གི་ཐོག་ཚུགས་ནས་ཨི་སྐུ་ཡི་མ་འཁྲུངས་གོང་ནས་ལ། ད་བཀའ་བརྒྱུད་རིག་འཛིན་རྒྱ་མཚོ་ཚོ་འདས་མ་འོངས་ད་ལྟ་དུས་སང་ཚོ་གི་ཁྲ་པ་རེ་མཁྱེན་འདོན་གྱི་བླ་མ་དེ་གི་རྩིས་ཙིག་སྐྱེ་ཟིག་ཨང་གཉིས་པ་ལ་བླ་མ་ཡིད་དགའ་ཤེས་རབ་ཀྱི་རྩིས་ཙིག་སྐྱེ་ཟིག་ཨང་གསུམ་པ་ལ་དོ་གོ་ད་འདན་མ་དགོན་གསར་ཆོས་རྒྱལ་གྱི་རྩིས་ཙིག་སྐྱེ་ལ་རེད། དེ་འདྲ་ཡིན་དུས་ཧ་བློ་བཟང་ལུང་རིགས། ཨ་ཁུ་སྐུ་ཕྲེང་བརྒྱད་པའི་ཡང་སྲིད་ཐོག་ཐག་གཅོད་མཁན་ཟིག་གི། ད་བླ་མ་གསང་བོའི་སྡེ་ཟེར་ད་བཀའ་བརྒྱུད་རིག་འཛིན་རྒྱ་མཚོ། བླ་མ་ཡིད་དགའ་ཤེས་རབ། སྐུ་ཞབས་ཆོས་རྗེ་རིན་པོ་ཆེ་དེ་གསང་བའི་སྡེ་ཟེར་གི་རྒྱུ་མཚན་དེ་འདྲ་ཟིག་ཡིན་ཤེས་ད། དེ་ནས་ཁོང་རྣམ་པ་ད་ཡབ་རྩིས་ཟིན་གི་ཚུ་གི་བླ་མ་རྣམ་ལྔ་དེ་གི་ནང་ནས་དབུ་ཆེ་ཡ་ཁྲ་རུ་ཚན་ཚ་སྤྲུལ་སྐུ་ཡིན་ཤེས་ད། ད་ད་ལྟ་འདྲ་ཞག་ཡོད་དུས་ཀྱི་དགུང་ལོ་64་ཡིན་ཤེས་ད། དགུང་ཉི་སྟག་ཡིན་ཤེས་ད། ཡི་ལོ་སར་འགྲོ་དུས་65་རེད་འགྲོ་ལི། དེ་ནས་དེ་འཕྲོས་དེ་ཨ་ཁུ་དཔལ་ལྡན་གྱི་ཡང་སྲིད་བཟོ་གོ་ནི་ད་གཙུག་ཏོར་རྣམ་རྒྱལ་དེ་བ་འདྲ་ད་ལྟ་ཡབ་བདེ་ཆེན་དེ་བཟོ་63་ཚེ་ལོ་སར་འགྲོ་64་ཚེ་རིང་འགྲོ་ཟེར་ད་ལྟ་དགུང་ཉི་ཡོད་རེད་མ་རེད་འདྲ་བཟོ་དུ་དུ་ཡིན། དེ་ནས་དེ་འཕྲོས་དེ་བཟོ་གོ་ད་འབྲུག་པ་ལྟ་བུ། འབྲུག་པ་བསྟན་དགའ་རེད། ད་ལྟ་ག་རུ་བཟོ་བསྟན་པ་དང་འགྲོ་བའི་དོན་དུ་ཞག་ཡོད་དུ་རེད། ད་བཟོ་གོ་ནི་དགུང་ཉི་འདྲ་ཡིན་ཤེས་ད་དགུང་ལོ་62་ཡི་ལོ་སར་འགྲོ་63་རེད་འགྲོ་ལི། དེ་འཕྲོས་ད་བླ་མ་བཟང་ཞིག་སྤྲུལ་སྐུ་དེ་བླ་མ་ཨ་ཁུ་རིན་པོ་ཆེ་ཁོང་རྣམ་གཉིས་འདྲ་ཡིན། དགུང་སྙིང་ལོག་ཡིན་ལི་མེ་ལོག་དེ་ནས་དགུང་ལོ་59་རེད། ལོ་སར་འགྲོ་60་ཐམ་པ་རེ་རེད་འགྲོ་ལི་ཤེས་ད། ཧོ་ད་དེ་འདྲའི་རིགས། དེ་ནས་བཟོ་གོ་ནི་ད་དེ་རྒས་པ་ཐམས་ཅད་ཀྱི་ང་ལ་ཚིག་རྫས་དེ་ཟེར་དེ་བཟོ་གོ་ནི་ད་ཡ་མཐོ་མ་མཐོ་མེད་ཟེར་ཅིག་མཐོན་པོ་ལ་བཟོ་ཤ་ཤི་དེ་ཡ་འུ། དེ་ནས་ཁྲ་རུ་ཚན་ཚང་སྤྲུལ་སྐུ་དེ་དེ་འབྲུག་པ་བསྟན་དུ་དེ་དེ། ཧོ་ད་ལྟ་སོན་ཤི་སྤྲུལ་སྐུ་བཟང་མ་ཡང་དེ་གི་བཟོ་གོ་ནི་ཕ་གི་རུ་པ་དེ་བཟོ་གོ་ནི། སྤྲུལ་ཡིན་ཤེས་ད་སྤྲུལ་ཡག་ཡག་བཟོ་ཡི་དེ་བུ་མོ་ཡིན་ཤེས་ད་མ་བཟོ་གོ་རྡོ་ཟ་ཡིན་ཤེས་ད་ད་རྡོ་ཤི་ས་ཡི་བཟོ་ཟ་མི་ཤེས་རྡོ་ཤི་ལ་གན་རོགས་ཡིན་འདྲི་ཡིན་ཤེས་ད་ད་མ་ཡང་བླ་མ་སྣང་སང་དེ་གི་ཕ་གི་ཕ་སྔོན་གི་རུ་པ་དེ་ཕ་གི་ཕ་རུ་དེ་བཟོ་གོ་ནི་དགེ་བེའུ་ཕ་གི་མ་རུ་དེ་དགེ་རྗེ་མང་ཐོག་མ་གི་ཕ་རུ་དེ་སྤྲུལ་མ་གི་མ་རུ་དེ་རྡོ་ཤི་དེ་འདྲ་ཡིན་ཤེས་ད། དེ་ནས་བླ་མ་ཨ་ཁུ་འདྲ་ཡིན་ན་ད་ཕ་གི་ཕ་རུ་དེ་བེའུ་ཕ་གི་མ་རུ་དེ་དགེ་རྗེ་མང་ཐོག་མ་གི་ཕ་རུ་དེ་སུར་མ་གི་མ་རུ་དེ་འོ་བཟོ་གོ་ནི་ར་རྒྱུག་ད་དེ་འདྲའི་རིགས་འདི་ད་རུ། དེ་ནས་བཟོ་གོ་རུ་ད་འཁོར་རུ་ཡིན་གྱི་ཚེ་ཡ་ནི་བཟོ་གོ་རུ་ད་འཁོར་རུ་ཀ་རྡོ་ད་ཡིན་གི་ཕ་འཁོར་རུ་ཡིན་ཤེས་ད་མ་ཀྱི་ཡིན་མི་ཤེས། འོ་ད་ལོ་རྒྱུས་རྒྱུ་མཚན་དེ་འདྲའི་རིགས། འོ་དེ་ནས་ད་རྒས་པ་ཐམས་ཅད་ཀྱི་ང་ལ་དྲི་མེད་ཤེས། དེ་ནས་དེའི་ང་གི་ཡིད་ལ་འོ་ཟན་དེ་ཆེས་དང་པོར་ཚེ་དྲི་མེད་ཤེས་ཡིན་ཟེར། རྒྱུ་མཚན་དེ་འདྲའི་ཟིག་ཡིན་དུས་ས་ད་ན་ལ། དེ་ནས་དེའི་ནང་ལ་མ་དྲན་ཟན་ལ་སོགས་པ་ད་དེ་འདྲ་མང་པོ་འོ་རེད་ཟེར་ཟེར་གི། དེ་བཟོ་གོ་ནི་ད་བཟོད་པ་གསོལ་མཐོལ་ལོ་བཤགས། དེ་ནས་རྫོགས་དགོས་ནི་ད་ང་གི་དྲན་ཐོང་གོང་དེ་ད་དེ་ན་རྫོགས་ཉག་བཙལ་བཞག་འུ། དེ་ནས་ད་དེ་རིང་བླ་མ་ཁོང་རིག་གི་ཕ་ཡི་ཡི་གེ་ནས་ད་སྤྱན་རས་གཟིགས་ཀྱི་དབང་ཆེན་བསྐུར་དེ་འདྲའི་མཛད་དེ་ཤི་ད། དེ་ནས་དུས་བཟང་དེ་དང་སྐབས་བསྟུན་དེ་ནས་རྣམ་ཐར་དེ་ཚོ་ཤི་ཤི་བསྟན་ཡོད་ལ་ཡིན། དེ་ནས་ད་མཐར་དོན་ཚང་མ་ལུས་བདེ་སེམས་སྐྱིད་ཡོང་བ་གི་ད་བཀྲ་ཤིས་སྨོན་འདུན་ཞུ། དེ་ནས་ད་གཟུགས་ད་རྣམ་ཐར་ཤ་འདི་དེའི་ནང་ནས། ཧོ་སྐད་ཆ་ཡ་བཟང་ཟིག་བརྗེད་སོང་ཟིག་དེ་ད། དེ་ན་ཁ་གསབ་གི་ཚུལ་དུ། ཧོ་ཕོ་ངའི་ཚིག་ལོ་དེ་དོན་ཆེ་ནི་མི་བསྡད་ག་མི་ཤི་དེ་ན་ལ། ཧོ་ཤང་ཤང་བུ་དེ་ནས་ད། བེའུ་བོ་སོ་ར་དག་ཞིང་བེའུ་བོ་དག་ཞིང་དེ་འདྲ་ཡིན་ན་མྱི་གཤིས་ཀ་དྲང་པོ་ཅན། དེ་ནས་མྱི་རྫོགས་གོ་ནི་ད་སེམས་རྒྱུད་བཟང་པོ་ཅན། དེ་ནས་མྱི་ད་ཡ་རྫུས་ཏེ་ད་པ་མ་མདང་ཁ་ལ་རྒྱབ་ཚིག་གཅིག་མེད་ཟེར་སྲོག་འབུད་པ་མཐོང་མེད་ཟེར། ད་ངོ་མ་ངེས་པ་དོན་ཞིག་ད་རྫོགས་གོ་རྒྱ་ཚ་ཞྭ་དཀར་གཉིས་པ་ཟེར་བོ་རེད་རྫོགས་རྒས་པ་ནང་གི། དེ་འདྲའི་རྫུ་འཕྲུལ་ད་དེ་ནས་བེའུ་བོ་དག་ཞིང་དེ་གི་ད་དེ་འདྲ་ཉོག་ཉོག་གྲྭ་རུབ་རྩ་མེད་བདག་མེད་དེ་འདྲ་མང་པོ་སུ་དེ་བོ་རེད་རྫོགས། དེ་འདྲའི་རྫུ་འཕྲུལ་ད་དེ་ནས་རྡོ་བརྐོ་འདྲ་དེ་འདྲ་གོ་ཤ་ཚ་ཁོང་ཚོ་དེ་འདྲ་ཕ་ཚིག་ལ་འདབ་སྡུག་ཚེ། ཁྲ་དེའུ་རིགས་རྫོགས་རྒས་པ་ནང་དེ་འདྲའི་རྫུ་འཕྲུལ་ད་ད་དཔེར་ན་ཡིན་ན་ཚེ་སྔ་སངས་རྒྱས་ལྷ་རྒྱལ་རྫུ་ཚུལ་ད་ལན་ཟེར་ཟིག་ཅིའི་འདྲ་ད་མཁན་ཟིག་ཨོ་ད་ད་འདྲ་སྤྲད་རྫོགས་གོ་རེ་ད་དེ་ཨོ་བེའུ་བོ་ལབ་བསྡད་ཚོང་འདབ་སྡུག་ད་ན་ཁྲ་དེ་ཟེར་ད་འདྲ་རིགས་རྫོགས་འདུག་ད་ནས། ད་དེ་གད་ཆུང་དག་ཡིན་ཟིག་ཤ་སོང་རིགས་གད་ཆུང་དགྲ་འདུལ་ཟེར་ད་ངོ་མ་སྐྱེ་དམན་འདི་མེད་གི་རྫོགས་གོ་རེ་ད་ཉི་བོ་རི་རྒྱ་འདྲ་ཟིག་ད་ད་འདྲ་གི་ཉ་དང་སོང་དཀོན་མོ་རེད་ད་རྫོགས་གོ་ངོ་མ་ལོ་རྒྱུས་ཀྱི་ཐོག་ནས། ཉ་ཡག་ག་ཡིན་ཤེས་ཟིག་ད་ད་འདྲ་དྲེག་དྲི་མེད་ཤེས་དེ་བེའུ་བོ་དག་ཡིན་དེ་གི་ཉམ་ཆུང་ལ་རྫོགས་གོ་ཚེ་ཁབ་སྲོག་ཁབ་རྫོགས་གོ་ཚེ་ས། ལོ་རྒྱུས་ར་ཤེས་རྒྱུ་རིགས་དེ་ཚེ་སྦྱོང་དེ་ད་ཉ་དེ་ལ། ཨང་དང་པོ་ཟིག་ད་བེའུ་བོ་དག་ཡིན་དེ་བོ་རེད་རྫོགས་དེ་འདྲའི་རྫོགས་འདུག་ཡིན། ད་ནི་རྫོགས་གོ་ད་བླ་མ་བློ་བཟང་ལུང་རིགས་ཁོང་རིགས་འཕྲང་རེད་འདུག་ཨོ། དེ་ནས་མ་ཡང་གི་རྫོགས་གོ་ནི་གཟིམ་ལམ་ལ་ད་གཉིད་ལམ་གི་ནང་ལ། ཨོ། དེ་ནས་རྒྱལ་བ་བྱམས་པ་མགོན་པོ་གི་རྫོགས་གོ་སྲས་སྐུ་དེ་ལ། ད་འུ་ཟེ་སྐྱེ་དམན་འདི་མེད་གི་རྫོགས་གོ་ནི་ཡག་པོ་འཕྲོ་ལྡན་མཁན་ཟིག་མ་དབུ་ལུས་པོ་ལ་ཐམ་རྒྱུག་ཐིག་ལེ། ད་འདྲ་ཟིག་གཉིད་ལམ་སྙིང་རེ་རྫོགས་ཙག་བཤད་འདུག་ཡིན། ཨོ། དེ་ནས་བླ་མ་ཡིད་དགའ་ཤེས་རབ་ཁོང་རིགས་ཀྱི་རྫོགས་གོ་གཟིམ་ལམ་ལ། དེ་ནས་བོད་གངས་ཅན་ལྗོངས་ཀྱི་ལྷ་བུ་ལྷ་སྐལ་བཟང་ད་རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་གནས་འཕགས་པ་སྤྱན་རས་གཟིགས་བཟང་དེ་གངས་ཅན་ལྷ་ལྷ་བཟང་ཡིན་དུས། དེ་ནས་གུ་རུ་པདྨ་འབྱུང་གནས་ལ་དེ་ནས་རྗེ་འབངས་ཉེར་ལྔ་གི་ཁྲ་པ་རེ་འཁོར་གྱི་སྐོར་དེ་ཟེར། དེ་ནས་རྫོགས་གོ་ནམ་ཚེ་འཇིགས་ཚོང་ལས་ཁོང་ནམ་ཚོང་ལ་བཙན་ཚོང་ལས་དེ་འདྲ་ཟིག་གཟིམ་ལམ་ནས་བླ་མ་ཡིད་དགའ་ཤེས་རབ་སྙིང་རེ་རྫོགས་རྒས་པ་ནང་དེ་འདྲ་རྫོགས་གྲུབ་ད་ལན་དེ་ནས། ད་ཁོང་རུ་ཆུང་དུས་རྫོགས་གོ་ནི་ཚ་ལག་གི། ཨོ། ཚག་སེང་གི་ཐོག་སེན་མོ་གི་ཐོག་དེ་ན་ཙོང་ཆུ་མཆོད་རྟེན་རང་བཙན་བཟོ་རེད་རྫོགས། ད་ཚང་མ་དེ་དེ་འདྲའི་རྫོགས་སྡོད་ཀྱི་ད་ལ་ཡིན། ཨོ་ད་དེ་འདྲའི་རྫོགས་སྡོད་ཡིན་དེ་ནས་རྫོགས་གོ་ནི་ད་ད། ཨོ། བེའུ་བོ་དག་ཡིན་དེ་གི་རྫོགས་གོ་ཕུང་པོ་དེ། སུ་རི་དགེ་སློང་གྲགས་བཟང་གི་རྫོགས་གོ་རུ་ད། ད་ད་དེ་ན། ཨོ་ཡེ་དེ་གི་བྱེད་པོ། དེ་གི་བྱེད་པོ་མ་རིག་ཁུ་དྲ་རྫོགས་དུས་ངས། ཨོ། བེ་གི་སྐད་རིགས་རྫོགས་རྫོགས་གོ་ད་ཡིན་ན་འུ་རིག་ས་ཟིག་ཨོ་བེ་གི་སྐད་རིགས་རྫོགས་གོ་ཡ་ཀ་རྒྱུད་ལ་རྫོགས་གོ་ད་ལབ་རྒྱ་ཟིག་དེ་སྔན་ཆད་རྫོགས་གོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་རྫོགས་རྣམ་ཐར་ནང་ལ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས། དེ་ཉི་མ་བདུན་གྱི་མཚམས་ནས་མ་ཡུམ་སྒྱུ་འཕྲུལ་ལྷ་མོ་དེ་འདས་སོང་སྟེ། དེ་ནས་ཁོང་རུ་སྐྱེ་གི་བདག་མོ་གི་བདག་པོ་བརྒྱབ་དེ་ཟིག་ཡིན་རེད་དེ་སངས་རྒྱས་བཅོམ་ལྡན་འདས་རྫོགས་གོ་ད་རྒྱལ་བུ་དོན་གྲུབ་ཤེས་དེ་ཆུང་དུས་དེ་ནས་ཆེ་ཚད་དེ་ཡ། མངོན་པར་རྫོགས་པ་སངས་རྒྱས་ཟེར་དེ་སངས་རྒྱས་ཤཱཀྱ་ཐུབ་པ་ཤེས་རིག་ཟེར་དེ་སངས་རྒྱས་ཤཱཀྱ་ཐུབ་པ་གི། དེ་ནས་རྣམ་མཁྱེན་གྱི་རྫོགས་གོ་ནི་གཟུགས་འདུས་དེ་ནས་མ་ཡུམ་དེ། 33་ལ་སྐྱེས་བསྡད་ལས་དེ་ནས་གཟུགས་བསྡད། དེ་ནས་33་ལ་ཕེབས་མ་དེ་ནས་རྫོགས་གོ་དེ་དང་ཚེ། མ་ཡུལ་ཕེབས་འདི་ད་ལྷ་བབས་དུས་ཆེན་རྫོགས་ཡི་དེ་ཚེ་ཡིན་གྱི་ཕྱིར། ད་དཔེ་དེ་ནང་བཞིན་དུ་དེ་དང་ད་ཆོས་ལུགས་སྒོ་ཆེན་ཚེ། ད་འདྲ་ཚེ་ཡོང་འདི་དེ་ནས། ཨོ་སུ་རི་དགེ་སློང་གྲགས་བཟང་དེ་དེ་ད་རྫོགས་གོ་ནི། ཨོ་བླ་མ་ཟུང་འབྲེལ། ཨོ་ཁོང་རྣམ་པ་གི་དེ་ནས། ཡེ། ངོ་ཚོང་ཨོ། བེ་གི་སྐད་རྒྱུད་ནས་བེ་བོ་དག་ཡིན་དེ། རུ་ཆ་ཡག་སློང་བ། ད་རུ་ཆ་ཡག་སློང་བ་དེ་ནི་རུ་ཆོག་ལ་སོགས་པ་ད། དགེ་རྩ་དགོངས་རྫོགས་འཛིན་ཡེ་ཤེས་ད་དེ་འདྲའི་རིགས་དེ་ནི་ད་ཚེ་སྔོན། ད་རྗེས་བཟང་དེ་ལ་རྫོགས་གོ་ནི། ཁོ་རྗེས་བཟང་རྫོགས་ཚེ་དེ་ད་བདེ་གཤེགས་དཔལ་མགོན་ཁོ་དཔལ་མགོན་ཉ། དཔལ་འབར་དགུ་ཆེ་བཞི་ཤོག་རྒན་པོ་12། རྒན་ཆེན་དར་གོས་ཅན་བཞི་ད་དེའི་ཞབས་དེ་ནས་རྫོགས་གོ་ནི་ད། སྤྱི་དཔོན་ད་དེའི་ཞབས་ལ་ཤོག་ཁ་དེ་རྫོགས་གོ་ད་རྗེས་བཟང་ཤོག་ཁ་རྫོགས། ཁོ་རྫོགས་གོ་ནི་ཚོ་ཤོག་ཙག་རིགས་དུ་ལིར་དེ་ནས་ད་ཀྲུང་གོ་གསར་པ་དབུ་བརྙེས། དེ་ནས་རྫོགས་གོ་ནི་ད་རྒྱལ་ཁབ་ཀྱི་སྲིད་འཛིན་ཁྱབ་ཁོངས་དགུ་འོང་དུས། དེ་ནས་དེར་དར་གདུགས་བཟང་ཙ་སྐྱོང་ཆེན་དར་གདུགས་རྩ་ཉ་དར་གདུགས་བདེ་ཆེན་དར་གདུགས་ཙ་ དེ་ནས་ད་དུས་སང་དེ་ནས་རུ་ཁག་11་ཟེར་ད་ཕར་ཚུར་ཚིག་བཞག་ལ་རེད། དེ་ནས་ད་ཀྲུང་གོ་གསར་པ་གི་གཙོ་བོ་སྐབས་གི་སྲིད་འཛིན་ཁྱབ་ཁོངས་དབང་དུ་བྱས་ན་ད་བླ་མ་ཚེ་ཚང་དེ་བླ་མ་བསྟན་དགའ་བླ་མ་ཟུང་དྲུག་ཁོང་རྣམ་གསུམ་འདྲ་ཡིན་ན་ད་ཅོང་ཆེན་ད་དུས་ཅོང་ཆེན་རུ་ཁག་དང་པོ་ཚང་ད་དེ་འདྲ་ཡིན་ལ་རེད། དེ་ནས་བླ་མ་ཨ་ཁུ་རིན་པོ་ཆེ་འདྲ་ཡིན་ན་ད་བདེ་ཆེན་ད་དུས་བདེ་ཆེན་ནང་ནས་གོ་དེ་ནང་ནས་རུ་ཁག་དང་པོ་ཚང་། འོ་དེ་འདྲ་ཡིན་རེད། ད་ལྟ་འདྲ་ཡིན་ད་ཁོང་ཚོ་གོ་འདི་ད་ཁ་ལ་རུ་ཁག་ཁ་ལ་རོགས་ཚོ་ད་ད་ལྟ་དགོན་འདབས་ལ་ཚོ་ད་ཚང་མི་དགོན་འདབས་ས་ངོ་ཁྲིད་ཚོ་ད་ད་ཚང་ག་ད་ཟེར་དེ་དུས་ཚོད་ཀ་མི་དབྱར་རི་ནང་དུ་དེ་འདྲ་བྱས་ཡོད་ར། དེ་ཚོ་རུ་ཁག་ཚོ་དེ་ཚོ་ཁ་ལ་ཚང་ཚོ་ར་དེའི་ཁ་ལ་ཁོང་འོ་རེད། ད་བླ་བྲང་གི་དཀར་མོ་ལྷ་ཕུག་ཨ་ན་ལ་ཚོ་གི་བླ་བྲང་ཆགས་ད་རེད། འོ་ད་དེ་འདྲའི་རིགས་ཧོ་ད་དེ་ང་ཁ་གསལ་བྱས་ཀྱི་ད་ན་རྒྱུས་སོང་ཚོ། དེ་ལྟ་ན་ཁ་གསལ་བཟོ་བཟོ་གོ་ན། འོ་ད་ཁྱེད་རྣམ་པ་ལ་བཟོ་གོ་ན་ད་ཤུ་ཡོང་ལ་ཡིན། འོ་ད་ད་གཟོད་དྲན་མ་རེད། ད་ད་ཉལ་ད་དྲན་རྒྱུ་འོ་མ་རེད། འོ་ད་དེ་ཁ་གསལ་བྱས་ཀྱི་རྒྱུས་སོང་ཚོ་དེ་འདྲའི་རིགས། ད་ནས་བཟོ་གོ་ད་བླ་མ་རྣམ་གསུམ་དེ་བཟོ་གོ་ན་དེ་ད་ལ་ལ་ཀློང་ཤི་དགོན་ནང་ཚིག་བླ་མ་ཟུང་དྲུང་འདྲེ་ཀློང་ཤི་དགོན་ནང་ཚིག་ལྡན། ད་ནས་ཚེ་ཚང་ཕག་ཁྲ་རུ་དགོན་ནང་ལྡན། བླ་མ་བསྟན་དགའ་ཚེ་འབྲུག་པ་དགོན་ནང་ལྡན་སོང་དུས་ཁོང་རྣམ་པ་ཁྱིམ་ཐོག་དེ་ཕར་ར་ཤིལ་ར་སྟོད་ཤང་ཁ་ཡོད་ལ་ཕར་ཁྱིམ་ཐོག་དེ་བརྒྱུད་སོང་རེད། འོ་ད་དེ་འདྲའི་རིགས་ཧོ་ད་ནི་ད་བཟོ་གོ་ན། མཐའ་དོན་ཚང་མ་ལུས་བདེ་སེམས་སྐྱིད་ཡོང་བ་གི་དེ་ནི་བཀྲ་ཤིས་སྨོན།